གོང་དུ་དེ་ཕྱི་དྲགས་པ་ད་དུང་མོ་རང་རྣམ་འགྱུར་ཡག་པོ་ཞིག་རག་མི་འདུག་ང་ཁ་སང་སུ་སྐྲ་དུ་བཟོ་བ་ཕྱིན་མ་རེད་པས། ངའི་དུས་ཚོད་དེ་སླེབས་རེད་པ། མོ་རང་གིས་ཨེ་འདྲ་ཟ་ང་ཏན་ཅན་ཟ་ཨ་ལ་བ་ཀོ་ལ་རེད་ཆི། ཧྲང་ཧའེ་ལོ་ཀི་ཁྲོམ་ཤག་ཧྲང་ཧའེ་ས་འདི་ད་ཚོང་ལས་དང་ཨེ་འདྲ་དཔེ་མི་སྲིད་པའི་འདི་ཡོད་མ་རེད་པས། གྱོང་པོ་ཞིག་དང་འཕེལ་རྒྱས་ཡོད་རེད་པ། ཨ་ནི་ཚོང་དང་ཨེ་འདྲ་ག་རེ་འདི་ཚ་པོ་རྒྱོ་བ་རེད། གུས་ཞབས་ཡག་པོ་རྒྱོ་བ་རེད། ཡིན་ནའི་ལ་ཁ་སང་རྒྱ་མོ་འདི་ང་ཨེ་འདྲ་ཟ་རེད་ད་ཏན་ཅན་ཀོ་ལ་ཟ། འོ་ཙི་བསམ་བྱུང་། ཨ་ཡ་ཙུག་ཙུག་པ་དང་། ཨ་མཆོད་གཏོར་དེ་འདུག་སེ་སྔོན་ལ་ཙུག་དེ་གཉིས་ཀྱིས་འདྲ་ཆེ་ཆེར་བཏང་རྗེས་སོ་དེ་གས་བཏུག་མེད་པའི་ལྟ་དུས་ད་ཧྲག་ཁའི་ནང་ལོགས་ལ་མགྱོགས་པོ་མགྱོགས་པོ་བྱས་བྱས་འདྲ་བྱས་བྱས་འདི་བྱས་སོང་། ཨ་ཡ་ལབ་པ་ནུག་དོ། ཨ་ནི་དུས་རླུང་ལས་དེ་ཤོག་གྲུང་མེད་པས། ཨ་ཡ་ལབ་དང་མོས་མོ་རང་གིས་འདྲ་ཟ་ག་ས། འདི་བྱས་པ་ཁོ་ན་ས་བཏང་རེད་སྡུག་རུས་རྒྱབ་ད་ས་ད་ནི་སོ་སོ་བ་མ་རེད་ད་ཁ་དེ་གཏུག་ས་ཡ་དེ། ཆེར་བཏང་པ་ཁོ་མི་ཧྲག་ཧྲག་མགྱོགས་མགྱོགས་བྱས་སོང་། ངས་རང་ད་ནི་སོ་སོ་མི་འདུག་རང་གི་ད་ག་ཚོད་ངས་ཁ་དེ་ཡ་སྤྲང་ཁ་བྱེད་བཅུག་འདུག་འདི་ག་ལི་ཅི་ད་ལབ་པའི་ལབ་རང་བྲེལ་ལ་འདུག་ག་ལབ་པ། རང་བྲེལ་ལ་འདུག་ག་ལབ་པས། ཨ་ནི་མོས་རེ་རེ་བྱས་ཨ་ནི་ཟོས། ཟོས་ད་ག་མོ་རང་གང་བསྡད་པ་མ་རེད། ང་འོ་བསྡད་པ་མ་རེད། ཨ་ནི་ཟོ་དུས་ལས་ཏིག་ཙི་ཞིག་མ་རེད་པས། ཏིག་དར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 ་ཨ་ནི་དྲི་མ་ལ་ཅིག་ཁ་གི་མེད་པས། འདི་ཁར་ས་སོའི་དྲི་མ་ཅིག་ཁ་གི་མེད་པས། རུས་ཁོག་གི་དྲི་མ་ཟེར་རེ་ཅིག་གུ་ཁོའི་སོང་རེད་པས། ད་དར་ཆ་ཐལ་ལ་ད་དོང་ཁ་ད་ཆོས་ཡོང་ཡང་དྲི་མེད་པས། ཨ་འདྲ་བྱས་ད་དུས་ད་ཞེད་སྣང་ཚ་པོ་རྒྱག་འདུག་ག་ཞེད་སྣང་ཚ་པོ་རྒྱག་འདུག་ག་ཅ་ན་ལི་ནོང་ས་རྒྱ་རིགས་ཀྱི་སྨན་ཁང་ནང་ལོགས་ནས་ཞེད་སྣང་ཚ་པོ་རྒྱག་འདུག་ག་ལི་ཅི་ད་ལབ་ནས་ལས་ག་ལི་མ་བྱེད་བྱས། ཨ་ནི་ཆོ་ཏུ་ས་བྱས་ཡ་དང་ད་ས་ཨ་ངས་དང་གི་ཡོད་ལབ་ནས་ལས་ཡ་ཡག་པོ་བྱས་དང་ད་འདྲ་ལབ་ག་ད་རྙོག་དྲ་ཚ་པོ་རྒྱག་འདུག་རླུང་ལས་ཚ་པོ་རྒྱག་འདུག་རྣམ་འགྱུར་ལ་ཡག་པོ་ཞིག་རག་མི་འདུག་ད་གཅིག་བྱས་ན་གཅིག་བྱས་ད་ལོག་མི་འགྲོ་དེ། དེ་བཟོ་མཁན་རང་དེ་མ་རེད། མོ་མ་རེད། རྒྱ་མོ་དེ་མ་རེད། དེ་རེད། མོ་ད་ག་ཟེ་རོགས་པ་བྱེད་མཁན། ད་དེ་མོ་རང་རྗེས་ད་ལོག་ན་ག་རེ་ལོག་རེད་ན། ངས་ལ་གཅིག་བྱས་ན་མོ་རང་ད་དོན་དག་ཐེངས་མ་གཅིག་བྱས་དེ་རྗེས་ལ་དོན་དག་འདྲ་དེ་རྣམ་འགྱུར་སྡུག་ཅག་ན་ཨ་ནི་རྗེས་འོང་མི་འགྲོ་ཤེས། ང་ཟླ་བ་རེ་རེ་ཐེངས་མ་གཅིག་གཅིག་འགྲོ་གི་ལ་རྣམ་འགྱུར་འདྲ་བྱས་ང་སྐྱིད་པོ་ཅག་ཡོང་མི་འདུག་དེ་ག་སོ་དང་འདྲ་མ་རང་ནས་ང་ཚོ་ཚང་ལོག་ཞེད་སྣང་ཏིག་ཙི་ཆིག་མ་རེད་པས། དེ་ཧ་གོ་མ་ར། དེ་ནང་ལོགས་ལ་རྐང་པ་དང་དེ་ག་ག་རེ་བླུག་གི་ཡོད་མེད་ཧ་གོ་མ་རེད་པ། མཐོང་མ་རེད་པ། རག་རག་ས་འདྲ་དང་མདུན་ལ་དང་དོ་སོའི་འདྲ་ཧྥན་དེ་ག་དོང་ག་འདུག་ཆོད་དུས་ཞིག་མེད་པས། ག་རེ་རེ་བྱེད་ན་ས། འདི་ག་ལི་ག་ལི་མ་བྱས་བྱས་དང་དོ་སྐད་ཆ་མ་འཇམ་པོ་བྱས་མ་བཤད་ན་དངོས་གནས་རླུང་ལངས་འགྲོ་ལངས་འགྲོ་ཞིག་ལོ་གཅིག་ད་ཡར་ཁ་ལོ་ཏོ་ཅོ་ས། ཁྲི་གཉིས་ཁྲི་གཉིས། ཁྲི་གཉིས་ཁྲི་གཉིས་ཁྲི་གཉིས། ཨ་བོ་ཁྲི་གཉིས་ད། ངའི་དེང་གི་གྲོགས་མོ་ཞིག་མེད་པས། མོ་རང་ལས་དེ་ཧྲང་ཧའེ་རེད། མོ་རང་ང་ཚོའི་སློབ་གྲྭའི་ཞོར་དེ་ནས་ཁྲི་གཅིག་ད་ག་ཚོད་ས་ཕྱིན་སོང་ད། ཁྱེད་རང་ལས་གོང་ཨོ་སི་ཀྲེ་ལི་ཡ་ང་ལས་གོང་ཨོ་སི་ཀྲེ་ལི་ཡ་ད། ཁྱེད་རང་མ་གོང་ཆེན་པོ་ཡིན་ན་ཡང་ཅི་ཅང་ཡག་པོ་ཡོད་འགྲོ། ཧ་གོ་ཡོང་པ་རེད། ཧྥ་སི་ཧ་གོ་མ་བྱུང་། ང་ནམ་རྒྱུན་ཚོས་གཏམ་དང་ཚོས་གཞི་འདྲ་གོ་དང་ཅེས་ཟིག་མེད། སྤྱིར་བཏང་སྤྱོད་ཡུལ་ཡིན་ཤག་ལབ་ལབ་རེད་པ། ཁ་སང་ད་དུ་སེ་བོ་རེད། དེ་རིང་ཏིག་སི་སྣུམ་པོ་འདུག་ག་ཁྱེད་རང་དགའ་པོ་ཡོད་ན་འདུག་སེ་པར་རྒྱབ་ད། རེད། སྐད་ཡིག་ས་དེ་རང་བེད་སྤྱོད་མ་བཏང་ན་དངོས་གནས་བྱེད་མགྱོགས་པོ་མགྱོགས་པོ་ཞིག་རེད། བྱས་ཙང་བེད་སྤྱོད་མང་ཙམ་བཏང་ན་ཨ་ནི་ཁ་པར་དང་འདྲ་ག་ནས་མང་ཙམ་ཨིན་ཇི་གོ་ད་དེ་ག་མང་ཙམ་བལྟས་མ་ཤེས་ད། གཞན་ཨིན་ཇི་དེ་རང་མཁས་པོ་མགྱོགས་ག་ཚོད་ཡོད་ལབ་ན་རང་བོད་ལ་ལོ་10་བསྡད། ལོ་10་དེ་ནང་ལོགས་ཨིན་ཇི་བཅད་མ་ད་དང་རང་ནས་རང་ཨིན་ཇི་སྡུག་འགྲོ་གི་རེད། དེ་འདྲ་རེད། མི་ཆ་ཚང་སྐད་ཡིག་ས་དེ་ཤེས་ནས་མགྱོགས་པོ་རེད། རང་དཔེ་ཆ་བཞག་ན་ཨ་རེ་ཟླ་བ་གསུམ་ཙམ། ཟླ་བ་གསུམ་ཙམ་ཉུང་དྲགས་སོང་། ལོ་ཕྱེད་ཙམ་ཞིག་སྡོད་ད་ཨིན་ཇི་ཨོ་ཙམ་རེད། ཨ་ནི་རང་ཨིན་ཇི་ཡག་པོ་མགྱོགས་པོ་བྱས་བྱས་བོད་ལ་ཕར་ལོ་དངོས་གནས་མང་པོ་རེ་ཞིག་བསྡད་བཅད་མ་བརྒྱབ་ད་ལམ་སང་བརྗེད་འགྲོ་གི་རེད། བྱས་ཙང་སྐད་ཡིག་ས་དེ་ཁག་པོ་འདྲ་ལ་ཡོང་མ་རེད། ནས་འདྲ་ཡོང་མ་རེད། ཁྱེད་རང་ཚོ་མང་པོ་ཅིག་གིས་ཨིན་ཇི་འདྲ་རྒྱབ་ཤེས་ཉན་རྒྱབ་ཤེས་མི་ད་ག་ད་ག་རིག་གནས་ཆུ་ཚད་མགྱོགས་པོ་ཡོད་རེད་བསམ། མི་རང་ཞེབ་ལ་འདྲ་ལས་བསམ་མ་རེད། ཁོ་ད་ག་སྐད་ཡིག་ཅིག་རེད་པ། ཁོ་དེ་འདྲ་དེ་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་རིག་གནས་ཆུ་ཚད་ཐོབ་དང་འདྲ་གི་དེ་ཡོད་མ་རེད། ཁོ་ད་ག་སྐད་ཡིག་ཅིག་རེད་པ། ཨ་ནི་བལ་ཡུལ་མི་དེ་ག་དུས་ད་བལ་ཡུལ་སྐད་རྒྱག་རེད། བོད་སྐད་རྒྱག་རེད། ཨིན་ཇིའི་སྐད་རྒྱག་རེད། ཁོ་ན་ཚོ་ལས་སྙིང་རྗེ་ཁ་ཤས་སློབ་གྲྭ་དང་འགྲོ་མྱོང་མེད་མགྱོགས་འདྲ་རུང་། ཡིན་ནའི་ལྟོ་གོས་ཀྱི་ཆེད་དུ་སྐད་དང་དེ་གས་སྦྱངས་པ་རེད་པ། ད་ཡིན་ནའི་ལས་རིག་གནས་དངོས་གནས་ག་འདྲ་ལོག་རེད། སྦྱོང་བརྡར་མཐར་ཕྱིན་པ་བྱེད་མཁན་ཅིག་ཡིན་ན་ཨིན་ཇི་སྤྱིར་བཏང་ཤེས་དགོས་ཀྱི་རེད། ཡིན་ནའི་ལས་ཨིན་ཇི་མ་ཤེས་མྱོང་གི་མ་ཤེས་མགྱོགས་ཡང་རིག་གནས་གལ་ཆེན་པོ་འདྲ་ལས་མང་པོ་ཡོད་རེད། ད་ག་ད་དེ་སྐད་ཡིག་ཅིག་རེད། ཁྱེད་རང་ཚོས་དེ་དོ་ཆོག་མ་རེད། མི་ཨིན་འདྲ་རེད། ཡོད་ན་སྙིང་རྗེ་པོ་ཆེ་བ། 我唯一拉黑，我这辈子，我这辈子没有拉黑过一个人。 保持器大རེད། གལ་སྲིད་འདི་པི་ཛ་སི་འདི་ནི་ད་གི་གི་ད་ཅོག་རེད། སེབ་སི་ར་མ་མཐོང་ཡ་ཆི། ཕྱི་ལོགས་ནས་བལྟས་ན་ད་མེད་པའི་ནང་བ་ཅོག་རེད། ཐུག་མིན་ཆེན་གྱི་ཆི། འདི་ཡང་བེད་ད་འོར་ས། རྙོག་དྲ་ཏོག་ཙམ་འདུག་ཁོ་རང་ཚོ་ཡག་ཤོས་བྱུང་ན་ལོ་ཆུང་ཆུང་ནས་བཟོས་གནང་ད། ད་ནང་ང་ཚོའི་སུ་འདྲ་འདྲ་བཟོས་པ་ར་ཏོག་ཙམ་ཕྱི་དྲགས་འོར་ས། ཉོ་མ་འབབ་ད་མེད་བཟོས་བཟོས་བཟོས་ལབ་དུས་ཞེ་གི་བས་ན་བ་ཞིག་འདུག་ང་ནི་ཟ་ཁང་འདྲ་ནང་འགྲོ་དུས་ད་ཟ་ཁང་ཟ་ས་དེ་ཨེ་འདྲ་ནང་འགྲོ་དུས་རྒྱབ་ཅིག་ཞེ་གི་སོ་རེ་ཅིག་ལྐོག་ཅིག་ཆིག་མེད་འགྲོ་བསམ། ང་ཀྲུང་མེད་ང་ཀྲུང་མེད་ང་ཀྲུང་མེད་ཟེར་མེད་པས། ད་ནང་ན་ཡང་སོ་སོའི་ཟ་དེ་སྨན་ཁང་ནང་ལོགས་ཕྱིན་ཀོ་ནས་སོ་ཁོག་ཁྱེར་འདུག་ ཉི་མ་ཕ་མའི་སྐད་ཆ་ཉན་ན་ད་ལྟ་སོག་པོ་ཁྱིམ་མ་རེད། རང་སློབ་གྲྭ་ག་པར་ཡོད་ས། ང་སློབ་གྲྭ་华东政法་ལ་ཡོད། ང་ཉི་མ་དེ་སེམས་གཏམ་དཔེ་དེ་བཤད་བྱ་ས་རེད། སྐད་ཡིག་ས་བེད་སྤྱོད་མ་བཏང་ན་དེ་ཅི་རེད། ལོ་ག་ཚོད་ཆུང་ཡོད་ནས། ལོ་ཕར་15 16་ཙམ་ཞིག་ནས། 15 16་ཙམ་ཞིག་ནས་བཟོས་གནང་ད། ག་ཚོད་སྔ་ཡོད་ནས་ག་ཚོད་ཆུང་ཡོད་ནས་དགའ་བ་རེད། ཉི་མ་སློབ་གྲྭ་ག་པར་དེ་བྱས་པ་ས། 哎呦，我的妈呀，你要干什么？ ཟེར་མེད། 上海财经大学，上海财经大学。上海财经大学了。怎么这么美？我也不知道啊，怎么这么美？你脸好吗？ What's up? རེད་རེད་རེད། ཁྱེད་རང་ཚོ་ཚོགས་པའི་ནང་འཛུལ་མཁན་འཛུལ་ཤག་དབྱིན་ཇིའི་ཚོགས་པ་དང་བོད་སྐད་ཚོགས་པ་དང་དེ་གས། ཨོ། ད་ང་粉丝ག་ཚོད་ཙམ་ཞིག་ན། 7000་ཙམ་ཞིག་ཡོད་ད། 7000་ཙམ་ཞིག་མེད་འགྲོ། 7300་ཙམ་ཞིག་ཨ་ནི་ཁྱེད་རང་ཚོ་ཚོགས་པའི་ནང་ལོགས་འཛུལ། ཚོགས་པའི་ནང་ལོགས་ལ་དབྱིན་ཇིའི་ཚོགས་པ་ཡོད་རེད། བོད་སྐད་ཚོགས་པ་ཡོད་རེད། བོད་སྐད་ཐད་གཏོང་ག་འདྲ་བཟོ་དགོས་མིན་མ་ཤེས་མཁན་ལ་ཚོགས་པ་དེའི་ནང་ལོགས་ལ་ངས་བརྙན་ཐུང་བསྐུར་ཡོད་ལ་བརྙན་ཐུང་བཟོས་ཡོད། ཁྱེད་རང་ཚོ་ཚོགས་པའི་ནང་འཛུལ་ཤག་ང་དུས་འཁོར་གནང་ཤག་དུས་འཁོར་མ་གནང་ན་ང་ཚོགས་པའི་ནང་བླུག་ཡ་མི་འདུག་ཚོགས་པའི་ནང་འཛུལ། ཚོགས་པའི་ནང་འཛུལ་ཤག་ཅུང་མི་ཅིང་ཟེར་ན་ཚོགས་རེད། So beautiful, so thank you. ག་འདྲ་འཛུལ་རེད་ཟེར། ང་དུས་འཁོར་གནང་ཤག་ང་དུས་འཁོར་གནང་རྗེས་ཡི་གེ་གཅིག་ས་ཞིག་བསྐུར་ཤག་ད་གལ་སྲིད་མ་ཤེས་ན། སྤེན་པ་བདེ་ཆེན། ཐུགས་རྗེ་གནང་། སྤེན་པ་བདེ་ཆེན་ངས་མཐོང་ཁྱེད་རང་ང་དུས་འཁོར་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། 哎呦，老乡你好， རང་དགའ་རོགས་ཡོད་མེད་ཟེར། ཨ་ཙི་ད་ཅོ་ནང་ཁུངས་ལ་སྐད་ཆ་འདྲ་མ་བཤད་ད། དགའ་རོགས་ཡོད་མེད་ང་ཚོ་ནང་ཁུངས་རེད་བ། འདྲ་ཚིག་གིས་མཚམས་མཚམས། ང་ད་དུང་བོད་རིགས་སྤུ་གུ་དང་དགའ་རོགས་འགྲིག་མྱོང་མེད། འདི་ནང་ཁུངས་སུ་འདྲ་ཞིག་ཡིན་པས་སུ་འདྲ་ཞིག་རྒྱབ་ཀྱི་ཚིག་གིས་འདི་ཅི་དོ་བ་ཕ་མའི་བརྩེ་དུང་དང་དོ་བ་ལ་བོད་རིགས་མི་དང་འདྲ་སྐད་བཤད་ཡ་གམ་མེད། བོད་རིགས་དགའ་རོགས་ལས་འགྲིག་མྱོང་མེད། What do you do? What you doing, mama? ས། དེ་ཐད་གཏོང་བྱེད་དོ། Live stream. ཨ་ཅག་སོག་འདྲ་བཟོས་པ་ང་ནས་དཀར་ལ་ཟ་ངས་དེ་རེད་ཤག་སུ་ཀྲུ་ཁྱེད་རང་དེ་ག་རེ་韩服的。你去搜一下，服应该是苏州。དེ་ཅི་ད། ཨ་ནི་ད་ཅག་ཅག་ཧྲི་གི་དེ་སོས་ཀ་ཇ་ཞིག་མོ་དེ་རྒྱབ་ཅི་ཕིང་གི་ཟ་ངོ་ནས་དེ་ངས་ཕྱི་རྒྱལ་གི་དེ་དྲ་ཐོག་ནང་ནས་མཐོང་ཞིག་ལ་ངའི་འཚོ་བའི་ཁྲོད་ལས་འདུག་དེ་ཁྱེད་རང་ཚོ་སོ་སེ་པོ་ཡིན་ན། འདི་ག་རེ་ཅག་ཅག་ཧྲི་གི་འདི་ཇ་ཡག་ཞིག་འདུག་སོས་གང་ཇ་འདི་དངོས་གནས་ཨོ་ཕིང་ས་ཡིན་ནའི་འདི་སོ་སྐྱུར་པོ་འདུག་ཅིག་ས་སོ་ལ་ཏོག་ཙམ་གནོད་སེ་གནོད་སེ་རེད་ཤག་སྤྱིར་བཏང་ཆ་བཞག་ན། ཕྱི་རྒྱལ་སྤུ་གུ་མ་གཏོགས་དགའ་པོ་ཡོད་མ་རེད་པ་ས། ད་ག་འདྲ་སེ་ལོག་རེད་ཁྱོད་ཚོས་བྱས་ན་རེད་པས་ང་འདྲ། ཕྱི་རྒྱལ་སྤུ་གུ་མ་གཏོགས་དགའ་པོ་ཡོད་མ་རེད་ས། སྐད་ཆ་དེ་ལས་ནོར་སོང་། ང་སློབ་གྲྭ་འགྲོ་དུས་དང་འགྲོ་དགོས་དུས་ང་ལས་དགའ་པོ་བྱེད་སའི་སྤུ་གུ་ཡོད་བུ་ཡོད་དེ་དུས་སྤུ་གུ་བུ་ཡ་རབས་པོ་འདྲ། གདོང་ལས་སྙིང་རྗེ་པོ་བྱས། སློབ་སྦྱོང་ལས་ཡག་པོ་གཤིས་ཀ་ལས་ཡག་པོ་འདྲ་ལ་དགའ་པོ་བྱེད་མྱོང་ཡོད། འདི་གས་ལས་བོད་རིགས་རེད་ད། ད་ལྟ་མི་ཡག་པོ་ཞིག་ཐུག་ཡོད་མ་རེད་མི་ཤེས། བོད་རིགས་སྤུ་གུ་བུ་ཡག་པོ་ཞིག་ཐུག་ན་ལ་ངས་བསམ་བློ་བཏང་པ། ད་ཡིན་ནའི་འདྲ་ལའོ་ཤང་དང་འདྲ་བསམ་བློ་ཞེ་དྲག་བཏང་ན་ཅིག་ངོ་ཚ་ཉེན་རེད་ཅིག་ཅིག་ད་ཧ་མ་སོང་། ལའོ་ཤང་ཙི་གུ་དེ་ཨ། ཁྱེད་རང་ཚོ་གལ་སྲིད་ཕྱི་རྒྱལ་མི་དང་འདྲིས་ལབ་ན་རྒྱལ་ཁབ་ག་རེ་མི་དང་མ་གཏོགས། ངས་ངའི་རྒྱལ་ཁབ་དེ་ངའི་དགའ་ཤོས་རྒྱལ་ཁབ་དེ་ལབ། ཁྱེད་རང་ཚོས་ངས་ཁྱེད་རང་ཚོའི་རྒྱལ་ཁབ་དེ་ཞིག་ལབ་ད། དགའ་ཤོས་ཀྱི་རྒྱལ་ཁབ་ག་རེ་དང་རྒྱལ་ཁབ་ག་རེ་མི་དང་མཉམ་དུ་འདྲིས་པ་དང་། བུ་དང་བུ་མོ་ཆ་ཚང་ལབ་ཨ། སྤུ་གུའི་ཨོ་ལོ་སི་ས་འདྲ། ངས་ལབ་པ་དེ། 每一个这些对你的人都应该有回馈真心。 非洲、བལ་ཡུལ། བོད། བོད། ངས་ཅི་ལབ་པས་ཨོ་ལོ་སི། ཨོ་ལོ་སི་བུ་མོ་སྟབས་བདེ་པོ་ཁོ་རང་མ་རེད། དེ་འདོ། སྤྱིར་བཏང་དེ་ཕྱིན་མ། 韩国欧巴ས་ང་ལས། སོ་སོའི་ལུང་པའི་མི་ས། གལ་སྲིད་大法霸王，大法霸，大王，大法霸王། གལ་སྲིད་ཁྱེད་རང་ལ་བུ་མོ་སྙིང་རྗེ་པོ་ཅིག་ཕྱི་རྒྱལ་བུ་མོ་སྙིང་རྗེ་པོ་ཅིག་ད། སྙིང་རྗེ་པོ་ཅིག་ཡ་ལས་ཡ་རབས་པོ་རང་དང་བསམ་བློ་དང་དེ་ཁ་ཐུག་བསྟན་རྒྱུ་ཅིག་གིས་རང་ལ་དགའ་པོ་བྱས་ན་རང་གིས་ད་དུང་འདྲ་བསམ་འདུག་གས། ཁྱེད་རང་ལ་ཁྲིད་རྩིས་བྱས། ཝུ་ཁ་ལན་སང་བུ་མང་ཆེ་གིས་ཨོ་ལོ་སི་དང་ཝུ་ཁ་ལན་མགྱོགས་པོ་སྲིང་གི་མི་འདུག་གས། ག་རེ་ཟེར་ན་ཁོ་ཚོའི་བུ་མོ་འདི་གའི་ཆ་ཚང་ལོ་རྒྱལ་ཁབ་སྐྱོ་པོ་རེད་བྱས་ཨ་ནི་ཚུར་ཡོང་གི་རེད་ས། ཡིན་ནའི་ལས། ཁོ་རང་ཚོ་མང་པོ་ཞིག་ཕྱི་རྒྱལ་བུ་མོ་དེ་གས་གལ་སྲིད་ཀྲུང་གོའི་མི་དང་ལྷག་པར་དུ་བོད་རིགས་མི་བཙལ་དགོས་ན་ཁྱེད་རང་ཚོ་དངོས་གནས་པེ་ཤག་དང་འདྲ་ཏོག་ཙམ་མེད་ན་སྤྱིར་བཏང་ཁག་པོ་རེད། ད་ཡིན་ན་ཡོད་འགྲོ་དེ་སྐྱིད་དེ་བུ་མོ་གཅིག་གཉིས་ཙམ་ཞིག་དགའ་པོ་བྱེད་འགྲོ་ཡོད་འགྲོ་དེ་སོ་སོའི་ལས་དབང་ལྟ་རྒྱུ་རེད། དེ་ཡིན་ནའི་ངས་ད་ལྟ་བལྟས་ཡོང་དུས་བོད་ཕར་ཞོག་དང་ཀྲུང་གོ་མི་རྒྱ་མི་དམ་ཉན་ཁོ་ར་ཕྱི་རྒྱལ་བུ་མོ་སྤུ་གུ་རྒྱ་མི་ཞིག་དམ་ཉན་ཡིན་ན་རྒྱ་མི་དེ་པེ་ཤག་ཡོད་ན་མི་ཤེས་ཤིང་སྤྱིར་བཏང་བསམ་བློ་བཏང་མི་འདུག་ལྷག་པར་དུ་ཨ་རི་དང་འདྲ་ཡིན་ན་སྤུ་གུ་བུ་དེ་ཕོ་ཉམས་དེ་ལ་རྒྱབ་ཀྱི་བརྩི་གི་རེད། བརྩི་དུས་ཙམ་པ་ང་ཚོ་གཡག་འགྲོ་སོགས་རེད་པ། ད་རི་པིན་དང་ཧན་གོ་དང་ཀྲུང་གོ་དང་དེ་གས་ད་ང་ཚོ་ཆ་ཚང་ལོ་དེའི་ཁོངས་གཏོགས་ནང་ཡོད་རེད་པ། དེ་གས་ཀྱི་སྤུ་གུ་བུ་དེ་གས་ཆ་ཚང་ལོ་ཕོ་ཉམས་དང་དེ་གས་ཞེ་དྲག་མེད་པ། སྐམ་པ་གཟུགས་པོ་ཐུང་ང་ཏིག་ཙི་ག་འདྲ་ལོག་རེད། ངོ་ཚ་ཏོག་ཙི་མིན་ད་བྱས་པ་འདྲ་གི་སྣང་བ་ཅིག་ལ་འགྲོ་གི་ཡོད་རེད་པ། ད་ཁྱེད་རང་ཚོ་ཆ་ཚང་འདྲ་རེད་ཟེར་མེད་ད་མང་ཆེ་འདྲ་རེད་པ། ཆ་ཚང་ཨ་རི་ཡིན་ནའི་འདྲ་ག་པར་ཡིན་ནའི་འདྲ་སྤུ་གུ་བུ་དེ་གས་ཁྱེད་རང་ཚོ་མང་པོ་ཅིག་ཕྱི་རྒྱལ་བུ་མོའི་བསམ་བློ་བཏང་མ་རེད། ཨ་རིའི་མི་ནག་པོ་ས་རི་བ། ཨ་ལས་རི་པིན་རི་པིན་སྤུ་གུ་བུ། རི་པིན་སྤུ་གུ་བུ། ཨ་ལ་非洲། 非洲部落里 ག་རེ་ན་འདྲ་非洲部落里། རང་འདྲ་བསམ་ན་རྦད་དེ་ཏན་མི་ཚེ་གཅིག་单身 བསྡད་ཡོད་རེད། དཔེ་བསགས་སོང་འདྲ་ཅག་མི་ཚེ་གཅིག་单身 ན་ང་ག་ཆོག་རེད། དཔེ་བསགས་སོང་འདྲ་ཅག་མི་ཚེ་གཅིག་单身 འདི་དཔེ་བསགས་མ་རེད་པས། གོ་བ་ལེན་ཐུབ་སོང་། ག་རེ་ཟེར་ན་མཚམས་མཚམས་དངོས་གནས་སྐད་ཆ་འདྲ་ཕར་ཏིག་ཙི་འདྲ་ཚ་པོ་རེ་བྱེད་དུས་བོད་སྐད་ཀྱི་སྦྱང་དུས་དངོས་གནས་ཁ་སྐྱེངས་པོ་གྱུར་འདུག་ས་འདུག་ཨ་ནི། ལྷག་པར་དུ་ད་དུང་མེད་པས་འདྲ་སུ་མེད་པས། You make me happy ཟེར་དུས། འདི་ལོག་རེད། བོད་སྐད་ཀྱི་ལོ་ཆ་ཚང་ཞིག་ངོ་ཚ་མིན་པ་རེད་ཅི་ད་ཅིག་ཁ་སྐྱེངས་པོ་རེད་འདུག་སྐད་ཆ་ཁ་ཤས་བོད་སྐད་ནས་ལབ་རེད་པ། གང་ལྟར་སྤུ་གུ་རྫིག་པོ་ཡོད་པའི་ཞོར་བྲིས་བཞག་ས་རེད། ད་ཆ་ཚང་འདྲ་རེད་ཞིག་མ་རེད་པས་རེད་པ། རང་ལ་དགའ་པོ་བྱེད་མཁན་排队的应该有ས་བང་གུ་སྒྲིག་བྱས་བསྡད་ཡོད་རེད་ས། ག་རེ་ན། 为什么这么说？因为我长得漂亮吗？ ངས་བྱས་ན། ངས་བྱས་ན། དགའ་པོ་དང་骚扰ཟེར་ཞིག་མེད་པས། དེ་གཉིས་སྤུ་གུ་བུ་མང་པོ་ཅིག་གིས་ཧ་གོ་ས་མ་རེད་ཤག་བསམ་བསམ་ཞིག་འདུག་དགའ་པོ་ཟེར་ན་འདི་བཟོ་རེད། མི་གཅིག་ལ་དགའ་པོ་ཡོད་པ་བྱས། མི་གཅིག་ལ་རོགས་པ་རེ་བྱས། མོ་རང་འཚོ་བའི་ནང་ལ་དཀའ་ལས་ག་རེ་ཡོད་ནའི་རོགས་པ་བྱས། ཡང་ན་སོ་སོས་ག་རེ་ཡོད་ནའི་ལས་ཞབས་འདེགས་ཏོག་ཙམ་ཞུ་རོགས་པ། འདི་འདྲ་ཞོགས་པ་ལྟོ་ཟས་པས། ཉིན་གུང་ལྟོ་ཟས་པས། ག་རེ་བྱེད་ཀྱི་ཡོད། རང་སྙིང་རྗེ་པོ་འདུག་འདི་འདྲ་མེད་པས། 骚扰ཟེར་དེ་མིན། 微信སྤྲད་དང་ཟེར་མཁན་འདི་ཚོ། རང་གལ་སྲིད་གཅིག་སྤྲད་ཡ་མེད་ན། ཨ་ནི་ཁ་ཁ་སྡོད་ད་ར། སྤུ་གུ་བུ་མང་པོ་ཅིག་གིས་བུ་མོ་骚扰 རྒྱབ་རྒྱབ་ཅིག་བྱེད་འདུག་ག་བརྩི་བཀུར་ལས་མ་བྱེད་བྱས། བུ་མོ་བརྩི་བཀུར་བྱས་མ་བྱེད་བྱས། ཅིག་བུ་མོ་སུ་དུས་དངོས་གནས་ཕ་ག་རེ་སོ་སོའི་འདི་ག་རེ་སོ་སོའི་སྡུག་རྩ་བྱེད་ཡག་གི་འདྲའི་བསམ་བློ་རེ་བཏང་བྱས་ཏེ། བུ་མོ་དངོས་གནས་བརྩི་བཀུར་དང་བརྩི་འཇོག་མོ་རང་གི་བསམ་བློ་བརྩི་འཇོག་མོ་རང་གི་བསམ་བློ་བརྩི་བཀུར། མོ་རང་གདམ་ག་བརྩི་འཇོག་བྱེད་མཁན་ཉུང་ཉུང་རེད་འདུག་བུ་མང་པོ་ཅིག་སེམས་གཏིང་ནས་བུ་མོ་ཟེར་དེ་ད་དངོས་གནས་སོ་སོ་ད་ག་རྩེད་མོ་རྩེ་ཡག་རེད་ཤག་ད་ཅིག་ཡིན་པའི་སྣང་བ་ཞིག་འགྲོ་གི་འདུག་ག་དེ་གའི་སྐད་ཆ་ལམ་སང་ཧ་གོ་ཡོང་གི། སྐད་ཆ་ཁྱེད་རང་ཚོ་ང་ཐེངས་མ་སྐད་ཆ་10འི་ནང་ལོགས་ནས་ངས་ཧ་གོ་གི་རེད། མི་ག་འདྲས་ཅིག་ཡིན་མིན་དེ་ད་སྤུ་གུ་བུ་སུ་ཡིན་ད་བུ་མོ་དང་འདྲ་ཧ་གོ་མ་སོང་། སྤུ་གུ་བུ་རྒྱལ་ཁབ་ག་རེ་ཡིན་ནའི་ལས་ཆ་ཚང་མཐོང་མྱོང་བ་ར་ཧ་གོ་གི་ཡིན་འདྲ་རེད་ཅིག་མིན། 方便回答，我应该有个167、168。སྤུ་གུ་བུ་མང་ཆེ་ཅིག་ད་དངོས་གནས་གཟུགས་པོའི་ཆེད་དུ་རང་རེད་ས་རེད། གཟུགས་པོའི་ཆེད་དུ་བྱས། ཨ་ནི་བུ་མོ་དེ་མི་ཚེ་གཅིག་སྤུ་གུ་སྐྱེས། སྤུ་གུ་ད་དུང་སྔོན་མ་ཡིན་ན་ག་རེ་ཕོ་ཁྱོ་ག་ཟེར་དུས་འདི་རེད་པ། བུ་མོ་ནང་ལ་བསྡད། ནང་ལས་བྱས། སྤུ་གུ་བུ་དེ་ཡོང་འབབ་བསགས་ག་འགྲོ་ར། དེང་སང་མང་ཆེ་བུ་མོ་ཡོང་འབབ་ལས་བསགས་ཡ། ནང་ལས་ལས་བྱེད་ཡ། སྤུ་གུ་ལས་སྐྱེ་ཡ། སྤུ་གུ་ལས་གསོ་ཡ། འདྲ་བྱས། ཨ་ནི་སྤུ་གུ་བུ་དེ་འདི་ཡོང་འདི་མི་འདུག་མ་ར། ཡོང་འབབ་བསགས་ཡ་མི་འདུག་ཨ་ནི་ད་དུང་བུ་མོ་རྒྱག་རེས་ཀྱི་བུ་མོ་ཞུས། བུ་མོ་ཅིག་བྱས་བྱས་ཟིན་མེད་པས། གལ་སྲིད་ང་དངུལ་ཡོད་ན་ད་ག་ཚོད་རེད་ས། དེ་ལས་མ་རེད། ག་རེ་ཟེར་ན་འཛམ་བུ་གླིང་འདི་ག་ལ་དངུལ་དང་ཨ་འདྲ་ལ་ལྟ་བ་གལ་ཆེན་པོ་ཞེ་དྲག་མ་བརྩི་མཁན་མི་ཞེ་པོ་ཅིག་ཡོད་རེད་ལ། ད་དུང་རང་ལས་དངུལ་མང་འདི་ག་ལས་ཡོད་རེད། ཨ་ནི་རང་གིས་ལམ་སང་འདུག་སེ་མི་འཁྱེར་ཐུབ་མ་རེད། ད་ལྟ་ཆ་ཚང་ལོ་དངུལ་གྱི་འགྲོ་གི་ཡིན་ན་སྟབས་བདེ་པོ་འདྲ་ག་རེད། 怎么可能 ཟེར། རང་ག་ཚོད་ཡོད་ནི་སྐད་ཆ་འདྲ་བཤད་དུས། ད་དུང་ན་མི་དེ་གཙོ་བོ་དེ་སེམས་རེད་ས། རེད་རེད་རེད་རེད། ཨ་ཅག་ལགས་འདི་ད་ལས་ལ་བལྟ་དགོས་རེད་པ་ས། རེད་རེད་རེད། ལས་ལ་བལྟ་དགོས་རེད། ལས་ལ་བལྟས་ཨ་ནི་ཕར་ཚུར་གི་དེ་སོ་སོའི་ལྟ་བ་དང་དེ་གས་དང་མཐུན་པོ་འདུག་གས། གཤིས་ཀ་མཐུན་པོ་འདུག་གས། དེ་གས་ལྟ་རྒྱུ་རེད་པ། ཨ་མ་དངོས་གནས་ངའི་ས་ནས་མེད་པ་བྱས་ཙང་མགྱོགས་སུ་འགྲོ་ཞིག་འདུག་འོ་རེད་ཅིག་དངོས་གནས་ང་རང་གཤིས་ཀ་དགའ་པོ་ཡོད་རེད། ད་ཡོད་རེད། ང་གཤིས་ཀ་དགའ་པོ་བྱེད་མཁན་ཡོད་རེད། ངའི་གདོང་ལ་དགའ་པོ་བྱེད་མཁན་ཡོད་རེད། མང་པོ་ཞིག་ཡོད་རེད། 说点我不知道的。 ཁྱད་པར་མ་རེད། ཁྱད་པར་མ་རེད། ལེ་སི་ཀེ་གུག་ཏོ་ཁྱེད་རང་ག་ནས་ཡིན་པ་ཡེ་ཤི། ཁྱེད་རང་ག་ནས་ཡིན་པ། ཏུན་ཏོ། ག་རེ་ལབ་དགོས་རེད་ཟེར་ན། 还没脱单吗 ཟེར། ག་རེ་ང་ཚོ་བུད་མེད་འདུག་སུ་དེ་འདྲ་དགའ་རོགས་དང་འདྲ་མེད་ན་ཁྱེད་ཚོ་བྱེད་ལ་རེད་ལབ་ཀྱི་འདུག་ཡང་ན་ཅིག་བྱེད་ཀྱི་འདུག་གས། འཐུས་ཤོར་རྒྱག་འགྲོ་གི་ཟེར་གྱི་འདུག་གས། ནང་ལ་ཕྱིན་ནང་ཆང་ས་ང་ཟེར་ནས་རྒྱབ་ད་དུང་སྤུ་གུ་དེ་ཅོ་དོག་ཉེབ་འདྲ་བཙས། ཅོ་དོག་ཉེབ་འདྲ་ད་འདི་ག་རེ་ད་དུང་མི་ཚེ་མཉམ་དུ་སྐྱེལ། སྤུ་གུ་གཉིས་སྐྱེས། སྤུ་གུ་ཕྱོགས་དུ་སྐྱེས། དཔལ་འབྱོར་ལ་ཡག་པོ་མེད་པ་བྱས། ད་དུང་སྤུ་གུ་བུ་དེ་རང་ངལ་དུབ་བཏང་རྟག་པར་རང་སྡུག་ཅག་རེད་ལབ། དེ་མི་ཚེ་འཐུས་ཤོར་ས། ང་མི་གཅིག་ཁ་བཟང་འདུག་སྟེ་སོ་སོའི་ལྟོ་གོས་བཙལ་འོང་ནས་བཙལ། སོ་སོའི་དེ་སློབ་སྦྱོང་བྱེད་འོང་ནས་བྱས། སོ་སོ་དགའ་ཞེན་ཡོད་པའི་ལས་ཀ་བྱེད་འོང་ནས་བྱས། དེའི་མིང་ལ་མི་ཚེ་འཐུས་ཤོར་ས་མ་རེད། ཁྱེད་རང་ཚོ་ནི་བུ་མོ་སྙིང་རྗེ་པོ་ཞིག་ཚོ་ད་ག་འདྲ་མི་གཅིག་ཁ་བཟང་བསྡད་ད་ག་འཐུས་ཤོར་རེ་ཞིག་རྒྱག་འགྲོ་གི་རེད་བསམ་གྱི་ཡོད་དྲ། སེམས་ཁྲལ་མ་རྒྱབ་ཤིག་ང་འཐུས་ཤོར་འགྲོ་ནས་མ་འགྲོ་ནས་ང་རང་དང་མཉམ་དུ་བསྡད་སྲིད་མ་རེད། ལོ་མ་དེ་ག་འདྲ་བདག་འཛིན་བྱེད་ཡོད་ས་ཧང་། ལོ་མ་དེ་འདི་ག་རེ་རྫོང་སར་རིན་པོ་ཆེ་ཁོ་རང་ལས་འཐེན་མྱོང་ཡོད་ས་མ་རེད་པས། ཁོ་རང་གིས་ཚོད་དུ་བལྟས། ད་ལྟ་ཧོ་ལ་དབྱིངས་ཞུགས་ཡག་གི་ས་ཆ་ཅིག་རེད་འདུག་དོན་དག་ཅིག་རེད་འདུག་ནས་ལ། ད་མི་ཚེ་ཚང་མ་ཁ་ཤས་དགའ་པོ་དང་ཁ་ཤས་དགའ་པོ་མེད་པ་དང་ཁ་ཤས་དབྱིངས་ཞུགས་འདྲ་ཅིག་མེད་པས། དཔེ་ཆ་བཞག་ན་ཨ་རེ། དེ་འཐེན་ན་འདིར་བ་ཁྲིམས་ནས་མ་འགལ་བ་ག་ཚོད་འཐེན་ཆོག་ཆོག་ད་རྒྱལ་ཁབ་དང་རྒྱལ་ཁབ་མི་འདྲ་བྱས། ངས་དངོས་གནས་བཤད་ན་ཐུག་དེ་དངོས་གནས་ཡག་པོ་ཅིག་མ་རེད་ཤག་བསམ་གྱི། ཐ་མག་ལས་སྡུག་གོ་ར་བ་དེ། ཨ་ནི་མི་མང་པོ་ཅིག་དང་དོ་ལོ་ཆུང་ཆུང་གི་དུས་ནས་དབྱིངས་དང་འདྲ་བྱེད་བྱེད། དབྱིངས་ཀྱི་སྣང་བ་རེད་ད་ཕ་ལྟ་དུས་རྫིག་པོ་རེད་ད་སྟེར་སྲོལ་ཆེད་དུ་དུག་འདྲ་འཐེན་ཨ་ནི་བཅད་མ་ཐུབ་དུས་ཨ་ནི་དཀའ་ལས་རྒྱག་མེད་པའི་མི་ཚེ་ཅིག་སོ་སོའི་མི་ཚེ་ཅིག་འཐུས་ཤོར་འགྲོ་མཁན་གཟུགས་པོ་འཐུས་ཤོར་འགྲོ་མཁན། འདྲ་ཞིག་རེད་པ། བྱས་ཙང་ཁྱེད་རང་ཚོ་ཐད་ཀོ་ད་དོ་ཨ་ལོ་འགྲོ་མཁན་ཡིན་ནའི་ལས་སོ་སོས་སོ་སོ་གདེང་ཚོད་བྱས་སོ་སོས་ད་ག་ཚོད་ཚོད་དེ་དང་ཡ་མཚན་སྐྱིད་ན་ཨ། སོ་སོས་སོ་སོ་གཅུན་ཐུབ་ཡག་གི་དེ་ཡོད་པས་སེམས་ཤུགས་དེ་ཡོད་པས། མི་ཁ་ཤས་གཅུན་ཐུབ་བ་ར་ད་ངས་ཅི་ལྟ་བྱས་ལོ་ཨ་ལས་འདྲ་ཞིག་རེད་འདུག་ག་ས་མྱོང་ཚོར་ཞིག་ན་ཡོང་གི་རེད་མི་ཤེས། གལ་སྲིད་ཁྱེད་རང་ལས་སོ་སོས་སོ་སོ་ག་འདྲ་གདེང་ཚོད་དེ་ཞེ་དྲག་མ་ཐིག་བྱས་ཨ་ད་མདོ་འདྲ་ཡ་མཚན་སྐྱིད་བྱས་འཐེན་དང་དངོས་གནས་འཕྲོ་བརླག་འགྲོ་ང་གཟུགས་པོ་ད་དེ་གས་བྱས་ཙང་ལོ། སྐད་དྲང་བཤད་དངོས་གནས་ང་འཚོ་བ་གི་ཁུག་པོ་དངོས་གནས་ཆེན་པོ་རྒྱག་འདུག་ས་ཨ་ནི་ཨ་ཅེ་ལས་ངའི་ནང་ངའི་ག་རེ་སྣང་ཚུལ་དང་སྣང་བ་ལ་ལྟ་བ་སྐོར་ཡག་པོ་རྒྱག་འདུག་ང་དཀའ་ལས་རྒྱག་ཡོད། ང་ཡིན་ནའི་དཀའ་ལས་རྒྱག་རྒྱག་ཡོད། དེ་དུས་ང་རང་གིས་ང་དེ་བྱེད་རྒྱུ་རེད་རང་འདྲེས་ད་ག་ས། ཨོ་ཁེ། ད་ང་ཆིང་གང་བོ་འགྲུར་བས། ག་འདྲེས་ད་ག་ས། རང་ཨ་ཅེ། ག་རེ་རེད་ནང་ལ་བསྡད་བྱས་སྤུ་གུ་ག་ཚོད་ཡོད་རེད། གཅིག་བྱས་ན་རང་གི་ལས་མོ་རང་གི་感受ལ་མོ་རང་གི་སྣང་བ་དང་དེ་གའི་ཞེ་པོ་ཡིན་མ་རང་གི་མོ་རང་ལས་ནང་ལ་ད་ཁྱེད་རང་གི་གཟུགས་དུ་བ་དེ་生活压力大ཟེར་དུས་དཔལ་འབྱོར་དང་འབྲེལ་ལ་མོ་རང་ལས་དཀའ་ལས་ཡོད་རེད། དཔལ་འབྱོར་དང་འབྲེལ་ག་ལ་དཀའ་ལས་ཡོད་ན་བུ་ཁ་ཚང་གི་དཀའ་ལས་མ་རེད། བུད་མེད་ལས་ད་ག་ནས་ཞིག་སེམས་ཁྲལ་རྒྱག་འདྲ་བྱེད་ཀྱི་རེད་པ། བེ་བེ་ལུ་ལུ་ཡོད་མ་རེད་པ། བུ་མོ་ལས་སེམས་ཁྲལ་རྒྱག་སྤུ་གུ་ག་འདྲས་ཆོག་རེད་བསམ། སྤུ་གུ་སློབ་གྲྭ་ག་འདྲས་བཏང་རེད་བསམ། འདྲ་སེམས་ཁྲལ་མང་པོ་རྒྱག་གི་རེད་པ། མོ་རང་སོ་སོ་ལས་སོ་སོ་སྡུག་བསྔལ་ཡོད་ཀྱི་རེད། ད་དུང་ཁྱིམ་ཚང་དང་འདྲ་མ་བས་མེད་པས་མང་ཆེ་མ་འཆམ་ཡ་དེ་དཔལ་འབྱོར་དོན་དག་རེད། དཔལ་འབྱོར་ཡར་ཕྱིན་དང་མི་གཉིས་ཆ་ལོ་གད་མོ་ཚིག་ཚིག་བྱས་དེ་ག་ཟ་བྱས་རྣམ་འགྱུར་ལས་ཡར་འགྲོ་བ་བྱས་རྒྱ་རེ་ཞེ་དྲག་ཡོད་མ། དཔལ་འབྱོར་སྡུག་རུ་གྱུར་དང་ཨ་ནི་རྩེ་དེ་ལས་མང་རུ་མང་རུ་མང་རུ། བུ་མོ་སྤུ་གུ་སྐྱིད་པ་དངོས་གནས་ཁག་དཀའ་ལས་རྒྱག་གི་འདུག་ཨ་ཅག་ལགས་ས་རེད་པ། Shut 1700 clock. ཨ་ནི་གཡུག་བཞག་ཁྱེད་རང་བེད་སྤྱོད་མ་བཏང་ཞིག་ཨ་ཅག་ལགས་ལྟ་ཡོང་དུས་བུ་ཐུག་ཡ་མང་པོ་ཡོད་པས་ས་མེད། ང་མེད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 ། བུ་ཐུག་ཡ་མང་པོ་མེད། ད་དེ་དུས་མེད་པས་བུ་ཐུག་ཡ་གི་འདི་སྐོར་གླེང་མི་འདུག་རྨང་གཞི་ལས་གླེང་མི་འདུག་དེ་དུས་ཐོམ་སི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 ་སྤུ་གུ་བུ་ད་ལྟ་དངོས་གནས་འདྲ་མ་འདྲ་འདྲ་ཐུག་པ་ད་ག་ཅིག་སེམས་བརླག་འགྲོ་ངེས་སི་འདྲ་ད་ཅིག་ལྟོས་ཨ། ད་ཁོ་ག་འདྲ་ཡིན་ན་བསམ། སྤུ་གུ་བུ་ལ་བརྡར་ཤ་དེ་བཅད་ཐུབ་མི་འདུག་ག་ད། ལེགས་པ་དང་ལེགས་ཉེས་དེ་ཧ་གོ་མི་འདུག་ག་དབྱེ་བ་དེ་ཧ་གོ་མི་འདུག་ག་ཨ་བྱས་ཙང་སྤུ་གུ་བུ་མང་པོ་ཐུག་ན་སོ་སོ་འདི་བྱེད་རོགས་ཡིན་འགྲོ། སོ་སོ་མགོ་ན་རོགས་ཡིན་འགྲོ། ད་ད་ལྟ་དངོས་གནས་ག་ལེ་ག་ལེ་ག་ལེ་བྱས་ང་ལ་སྤུ་གུ་བུ་མང་པོ་ཐུག་སྤྱིར་བཏང་མོ་རང་གི་གནས་སྟངས་དེ་ག་འདྲས་ཅིག་གནས་ཡོད་དོ། གཤིས་ཀ་དེ་ག་འདྲས་ཅིག་གནས་ཡོད་དོ། དཔལ་འབྱོར་དེ་ག་འདྲས་ཅིག་གནས་ཡོད་དོ། འཚོ་བ་གོམས་གཤིས་ག་འདྲ་ཞིག་འདུག་གནས་སྟངས་དང་དེ་གའི་སང་ཧ་གོ་གི་འདུག་ཨ་ནི་སྤུ་གུ་སྤུ་གུ་མང་པོ་ཐུག་དགོས་རེད་པ། གལ་མི་འདུག་ཉི་མ་ལོ་ཆུང་ཆུང་དུ་སྤུ་གུ་མང་པོ་ཐུག་ད་རང་དངོས་གནས་བརླག་པའི་བཟོ་འདྲ་ཞིག་རེད་ད། སྤུ་གུ་སྤྱོད་པ་ངན་པ་ཁ་ཤས་ཡོད་རེད་ད། མང་པོ་ཁ་ཤས་ཅིག་སྤུ་གུ་སྤུ་གུ་མང་པོ་ཅིག་ང་རྒྱལ་ཁེངས་དྲེགས་ཚ་པོ་སྤྱོད་པ་ངན་པོ། དཔལ་འབྱོར་དེ་ཡང་གལ་ཆེན་པོ་རེད་དེ། ད་སོ་སོ་ལ་ལྟ་ཡ་རེད་པ། གལ་སྲིད་དངོས་གནས་ཡང་ཕར་ཚུར་དངོས་གནས་ཙི་གུ་དང་ཙི་པུ་འདྲ་ཡོད་ན་ཡང་དཔལ་འབྱོར་སྐྱོ་པོ་སྐྱོ་པོ་འདྲ་ནས་ཆགས་ཀྱི་རེད་དེ། ཡིན་ནའི་ལས་གལ་སྲིད་ཅིག་རྒྱ་རིགས་ཤོར་ཞིང་དཔལ་འབྱོར་སྐྱོ་པོ་ཡོད་ན་ཤོར་བསྡད་སུ་ཡོད་ངས་ཨིས་བྱས་ན་རེད་པ། དཔལ་འབྱོར་དེ་མི་འདུག་ཨ་ནི་ཁྱེད་རང་ཚོའི་འཚོ་བ་ཉམས་མྱོང་ང་ལས་མང་བ་ཡོད་ཀྱི་རུང་། དངོས་གནས་སྤུ་གུ་མང་པོ་ཅིག་དེང་སང་ད་དུང་དེང་སང་དུས་རབས་དེ་སྤུ་གུ་མང་པོ་ཅིག་སྡུག་ཅག་སྡུག་ཅག་འདྲ་བ་རེད། བུ་མོ་དེ་གས་ཁྱེད་རང་ཚོ་མགོ་སླ་པོ་ཞིག་རང་མ་བྱེད་བྱས། ད་དུང་མཚམས་མཚམས་སྤུ་གུ་བུ་ལ་དགེ་མཚན་ག་རེ་ཡོད་ནས་འདི་སེམས་བྱས་ཏེ། ཨ་ནི་བུ་རང་སོ་སོ་དངོས་གནས་བྱས་ན་དགེ་མཚན་དང་འདྲ་མང་པོ་ཡོད་རེད་དེ། དེ་གས་མ་མཐོང་བས་ཟིན་འདྲ་བྱས། སོ་སོ་སྐྱོ་པོ་ཞིག་མཐོང་། ཕར་ཕྱོགས་དེ་སྐྱོ་པོ་མཐོང་ཅིག་མེད་པས་བུ་མོ་མང་ཆེ་ཞིག་ཡང་དངོས་གནས་སྤུ་གུ་གཅིག་ལས་ཡོད་མ་རེད། ཡང་མོ་རང་རྟག་པར་ཁ་ལ་ཉན་གི་ཡོད་ས། ལྟོ་གོས་དང་དེ་གའི་སྣང་དག་མེད་ས། ཡིན་ནའི་ལས་གཡོན་བ་གཡོན་ལ་ཡོད་ལུས་པོ་ས། ད་ནི་སྐད་ཆ་བཤད་རྒྱུ་རེད། ཀོའུ་ཐུང་ཕར་ཚུར་སྐད་ཆ་བཤད་ད་ག་བྱས་སོ། ས་ག་རེ་གཡུག་ཡོད། རང་གི་རྟག་པར་སྤུ་གུ་ལབ་ཅི་དེ་བཤད། ད་ཁག་མི་འདུག་ག་ངའི་ཐད་གཏོང་ནང་ལོགས་ལ་ང་སྐད་ཆ་སྡུག་བཤད་མཁན་དང་ང་དེ་བརྙས་བཀོ་མཁན་ཆ་ཚང་སྤུ་གུ་བུ་རེད་པ། ཨ་ནི་བུ་མོ་ཡིན་པའི་ཞོག་དངོས་གནས་ཁོ་ར་ཆ་ཚང་ལོ་སྐད་ཆའི་ཐོག་ནས་ངས་ལམ་སང་ཧ་གོ་ཡ་རོ་པོ་ཞིག་འདུག་ངོ་། སྙིང་རྗེ་གང་ཅིའི་ཐོག་ནས་ཡག་པོ་རྒྱུག་འདུག་ཨ། འོ་དེ་རེད་ཤག་རང་གིས་ད་བུ་མོ་ཕྱོགས་ཞེན་རྒྱུག་བྱེད་ཀྱི་ས། ང་བསམ་འཆར་ཡོད་ས། བསམ་འཆར་ཡོད་ནའི་ཆོག་མ་རེད་རང་དེ། ད་ད་ལྟ་སྤྱི་ཚོགས་དེ་ཁོ་ར་བུ་མོའི་གནས་སྟངས་སྐྱོ་པོ་སྐྱོ་པོ་རེད། སྤུ་གུ་བུའི་གནས་སྟངས་ཡ་མཐོ་རེད། བུ་མོའི་གནས་སྟངས་སྐྱོ་རེད། ངས་བུ་མོ་རྒྱབ་རྩ་བྱས་པ་རང་ནད་མ་སྐྱོ་སྐྱོ་བྱས་ཁར་ཏོ། བོད་ཀྱི་ལྷག་པར་དུ་བོད་ཀྱི་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། བོད་སྤུ་གུ་བུ་ཟེར་དུས་རྦད་དེ་གཙང་མ་ཅིག་དང་རྒྱུག་རྩིས། རང་རྟ་རྒྱུག་ཞིག་ལྟ་ག་ཕྱིན་ནའི་དང་རེད། རང་རྟ་རྒྱུག་ཞིག་ལྟ་ག་རྒྱུག་དང་། རང་བུ་མོ་ཡིན་ན་རྟ་གལ་གོང་ཆེན་པོ་དེ་གས་ལ་རང་ལག་པ་འཆང་བཅུག་མ་རེད། རང་བཙོག་པོ་རེད་ཟེར་རེད། རང་གཟུགས་པོ། རང་གིས་བྱས་ན་སྤུ་གུ་བུ་དང་བུ་མོ་འདྲ་མཉམ་རེད་པས། གལ་སྲིད་འདྲ་མཉམ་མིན་ན་ངས་བུ་མོ་ཕྱོགས་ཞེན་བྱས་ན་ང་སྡུག་པོ་རེད། ཡིན་ནའི་ད་ལྟ་འདྲ་མཉམ་ཁོ་ར་རེད་པས། ག་བ་ཕྱིན་ནའི་ལས་སྤུ་གུ་བུའི་གོས་ལོག་དང་དེ་ཡ་གང་ལ་བཞག་ཟེར་གི་རེད། བུ་མོའི་རྐུབ་ཤོར་དང་མ་ནེམ་ཟེར་གི་རེད། རང་གིས་བྱས་ན་ད་ལྟ་སྤུ་གུ་བུ་དང་བུ་མོ་འདྲ་མཉམ་རེད་པས། གལ་སྲིད་འདྲ་མཉམ་ཡིན་ཕྱིན་ངས་སྤུ་གུ་བུ་རྒྱབ་རྩ་བྱས་ན། བུ་མོ་རྒྱབ་རྩ་བྱས་ན་ངས་སྡུག་ཅག་རེད་པ། སྤུ་གུ་བུ་བུ་མོ་འདྲ་མ་འདྲ་དང་མཉམ་དུ་འགྲོ་མྱོང་ཡིན། སྤུ་གུ་ཁོ་གཏིང་ཟབ་སྐྱོ་བ་རེད། ཁོ་བུ་མོ་ཕྱོགས་དང་མཉམ་དུ་འགྲོ་མྱོང་རེད། སྤུ་གུ་བུ་མོ་ཅིག་སྤུ་གུ་བུ་མོ་ཅིག་བུ་ལ་མཉམ་དུ་དང་འདྲ་མང་པོ་ཕྱིན་ན་བུ་མོ་དེ་ཟིང་ཚ་སྐྱོ་བ་རེད། བུ་མོ་དེ་ད་མིང་ཅག་སྡུག་ཅག་འདྲ་ལབ་ཀྱི་རེད་པ། 怎么不是 འདྲ་མཉམ་ག་འདྲས་མ་རེད་ས། 上面这个呢？ དངོས་གནས། 上面这个。 ངས་རྒྱ་རིགས་རྒྱབ་ཟིན་མེད་ད། ད་ག་སེ་ཁྱེད་རང་བསམ་འཆར་ཞིག་ཉན། ཁྱེད་རང་འདི་ག་འཛུལ་ཉན་པའི་འོ་གཉིས་ཕར་ཚུར་གྲོས་གླེང་ཅིག་བྱེད་དོ། ཁྱེད་རང་འདི་ཡོད་པས། 学 ད། 学院光明是这样子 ནང་ཞིག་ད་ག་འདྲས་ཆ་མཉམ་རེད་དོ། ཁྱེད་རང་གིས་ཅིག་ལབ་ད། དེང་སང་ལག་རྟགས་མང་ཆེ་བུ་མོ་འདྲ་ཤག་ས། ངས་ཟེར་ནི་སྤྱི་ཚོགས་སུ་ཡོད། རང་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་བལྟས་བྱས་དེ་ནས་བུ་དང་བུ་མོའི་དེ་ལབ་ད། རང་སོ་སོའི་ནང་ཆུང་ཆུང་དེ་བལྟས་བྱས་མ་ལབ་ད། སྤྱི་ཚོགས་ཁོ་རང་འདྲ་རེད་བ། ནི་རང་དཔེ་ཆ་བཞག་ལས་ཀ་ཅིག་བྱེད་ནས་ལས་ད་ཀུང་སི་ཆགས་རེད་བ། ཀུང་སི་ཆགས་བྱས་རང་བུ་མོ་འདིར་ད་དངོས་གནས་གང་ཅིའི་ཐོག་ལ་ཡག་པོ་ཞིག་ད་སྤུ་གུ་བུ་ཕལ་པ་ཞིག་སྤུ་གུ་བུ་དེ་ལས་སྡུག་ཅག་སྡུག་ཅག་མིན་པ། སྤུ་གུ་བུ་ཕལ་པ་ཞིག་ད་བུ་མོ་སྤུ་གུ་བུ་དེ་ལ་ཆ་རྐྱེན་ཡག་པོ་ཡིན་ན་ཀུང་སི་ཅིག་གི་ངོས་ནས་བཤད་ན་ག་རེ་གཏོང་གི་རེད་ཟེར་ན་སྤུ་གུ་བུ་དེ་གཏོང་གི་རེད། ག་རེ་ཟེར་ན་བུ་མོ་སྤུ་གུ་སྐྱེ་ཡག་གི་ལོ་སྟོབས་ན་ལོ་ཟེར་ནས་ཟླ་བ་སྟོབས་ན་དེ་གའི་ཁང་པའི་ནང་ལོགས་བསྡད་དགོས་ཀྱི་ཡིན་ནའི་ཀུང་སི་དངུལ་སྤྲད་དགོས་རེད་བ། དེ་གའི་ཆ་ཚང་ལོག་མ་རྩ་རེད་བ། དེ་གའི་བསམ་བློ་མ་རྩ་བཏང་། བསམ་བློ་བཏང་རྗེས་སྤུ་གུ་བུ་ཕལ་པ་ཅིག་དང་བུ་མོ་བུ་ཡག་པོ་ཅིག་ཡོད་ན་སྤུ་གུ་བུ་ཕལ་པ་དེ་འདང་གི་རེད། ཨ་ནི་རང་སྤུ་གུ་བུ་ཅིག་ཡིན་ན་རང་ཕྱི་རྒྱལ་ལ་ཕྱིན་རྗེས་རང་སྐྲག་སྣང་ནག་ཁུང་ཅིག་ནང་ལོགས་རྒྱབ་ལོགས་ལ་སྤུ་གུ་བུ་རང་བྱེད་ནི་འདུག་ན་རང་ཞེད་སྣང་སྐྱེ་གི་རེད་དེ། ང་ཚོ་བུ་མོ་ནང་བཞིན་ཞེད་སྣང་སྐྱེ་གི་རེད་པས། ང་ཚོ་ཞེད་སྣང་སྐྱེ་གི་མེད་པ། བུ་མོ་ག་བ་ཕྱིན་ནའི་ལས་ཁྱེད་རང་ཚོ་བུ་མོ་ཡིན་ན་ཧ་གོ་རུང་། སོ་སོའི་སྤུ་གུ་བུ་མོ་ཡིན་ན་ཧ་གོ་རུང་། ག་བ་ཕྱིན་ནའི་ལས་བདེ་འཇགས་ཡོད་མ་རུང་། རྦད་དེ། ག་བ་ཡིན་ནའི་སེམས་ཁྲལ་རྒྱབ་བྱས་བསྡད་རུང་། བུ་དང་བུ་མོའི་དེ་འདྲ་མཉམ་རེད་པས་ཁྱོད་ཚོས་བྱས་ན། འདྲ་མཉམ་ཟེར་ཁའི་ནང་ལོགས་ནས་འདྲ་མཉམ་ཡིན་འདྲ་མཉམ་ཟེར་ལབ་ཡོད་མ་རེད། ད་དེ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་འདྲ་ཟེར་རེད། ད་འདི་བུ་མོ་གནས་སྟངས་སྐྱོ་བ་རེད། ད་དུང་བོད་ཀྱི་ཆོས་ནང་ལོགས་བུད་མེད་ས་ཞིག་འདྲ་མཉམ་རེད། བོད་ཀྱི་ཆོས་ཁ་སང་འཛམ་བུ་གླིང་འདི་ག་ལ་བོད་ཀྱི་ཆོས་མ་བྱེད་ཡིད་ཆེས་མ་བྱེད་མཁན་བུ་མོ་ད་ག་རང་མང་རེད། མི་མང་པོ་ཅིག་ད་དུང་ཆོས་ཆོས་ཆོས་ཟེར་བསྡད་འདུག་ཨ་ནི་གལ་སྲིད་དཔེ་ཆ་བཞག་ན། ངས་འདི་བྱས་ཆོག་རེད། འདི་བྱས་ཆོག་ག་རེ་ཟ། དཔེ་ཅིག་བཞག་རེད་པ། བོད་ཀྱི་ཆོས་རྟག་པར་བོད་ཀྱི་ཆོས་ནང་ལོགས་འདྲ་བསམ་བྱས་བསྡད་ན་དངོས་གནས་སྤྱི་ཚོགས་འདིའི་ནང་ལོགས་ལ་རང་གི་སོ་སོའི་སྐད་ཆ་རེ་བཤད་ཐུབ་ཀྱི་འདུག་གས། རང་སོ་སོ་ཅིག་ཡོང་གི་འདུག་གས་བསམ་བསམ་ཅིག་བྱེད་ད་ལྟོས་ཨ། དཔེ་ཆ་བཞག་ན་བུ་མོ་ཅིག་ཡོད་རེད་པ། བུ་མོ་ཅིག་ལམ་ཁ་གར་ཕྱིན་སྤུ་གུ་བུ་འདི་བྱས་པ་རེད། ད་ག་འདྲས་ལོག་རེད། ང་བོད་སྐད་ཧ་གོ་མ་སོང་། 强奸 བྱས་པ་རེད་ར། བུ་མོ་དེ་སྤུ་གུ་བཀོག་པ་རེད། ད་སྤུ་གུ་དེ་སྐྱེ་དགོས་རེད་ཡང་ན་བཀོག་དགོས་རེད། བོད་ཀྱི་ཆོས་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན་སྤུ་གུ་བཀོག་ཡ་དེ་སྡིག་པ་བརྩི་གི་ཡོད་རེད། ཡིན་ནའི་འཚོ་བའི་ནང་ལོགས་ལ་བལྟས་ན་ཁྱེད་རང་ཚོས་བྱས་ན་བུ་མོ་དེ་སྤུ་གུ་བཀོག་རེད་སྤུ་གུ་བཀོག་མ་རེད། ཁྱེད་རང་ཚོས་བྱས་ན་སྤུ་གུ་བཀོག་རེད་བཀོག་མ་རེད་ནི། ཨོ་ལེ་ལེ་སེ་ལེ་སེ་ལེ་སེ། ནང་ལ་བུ་མོ་ཨ་མའི་ཟ་ཡག་རེད་ས། བུ་ཚུགས་ལ་བྲིས་ས། ངའི་ཐད་གཏོང་ན་རིག་གནས་མེད་མཁན་རེ་མང་པོ་ཡོད་འདྲ། ཏོ་ཉན་ན། 好的好的。 ད་དུང་ག་རེ་ཟ་ནང་སྤྱི་ཚོགས་སྒང་ལ་སྤུ་གུ་བུའི་གོ་ས་མཐོ་རེད་ས། ནང་ལ་བུ་མོའི་གོ་ས་མཐོ་རེད་ས། ནང་ལ་ག་རེ་རང་གི་ནང་ལོགས་ལ་སྤུ་གུ་རང་གིས་སྐྱེ་གི་ཡོད་པས། ལོ་9་སྡུག་པོ་མྱངས་ཡ་དེ་རང་གིས་མྱོང་གི་ཡོད་པས། ད་ཁྱེད་རང་ཚོ་ད་ལྟ་བ་འདྲ་མཉམ་སྤྱོད་བྱས་མི་འདུག་ཁྱེད་རང་ཚོ་ད་ཡག་ཤོས་བྱུང་ན་འདྲ་རྐྱང་ལབ་བསྡད་ཡོད་འདྲ། བོད་རིགས་སུ་སྐྱོ་བོ་རེད། བོད་རིགས་ས་དེ་ཡག་ཤོས་རེད། བོད་མི་རིགས་ཀྱི་རིག་གནས་ས་དེ་ཡག་ཤོས་རེད་ལབ་ད་ཨ་ཁྱོད་ཚོ་ཚ་བ་རྒྱག་གི་ཡོད་འདྲ། བུ་མོའི་དོན་དག་འདྲ་ཏིག་ཏིག་ལབ་པར་བ་ཨ་ཁྱེད་རང་ཚོ་ཡང་ཅིག་བདེ་པོ་མེད་པ་བྱེད་ཀྱི་ཡོད་འདྲ། ངས་ཧ་གོ་སོང་། བུ་མོའི་གཡོག་ས་དེ་མེད་ན་ཨ་ནི་སྤུ་གུ་ག་འདྲས་སེ་ཁོག་རེད་ས། ཧོ་ཡ། རང་གི་འདྲ་མཐོང་མྱོང་མེད་པས། བུ་མོའི་གཡོག་མ་ལབ་བྱས་བུ་མོའི་སྐུ་ཞིག་ལབ་ཞོ་འཐེན་ནས་ལས་དང་དོ་འདྲ་བྱེད་མཁན་ཡོད་པ་ཧ་གོ་མེད་པས་འོ་ཙི། བུ་མོས་དང་ད་འདི་ཕར་ཞོག་ད་བེ་ཏོ་ཁོ་རེ་བུ་མོས་སྐུ་ཅིག་ཞོ་འཐེན་བྱས་འདྲ་གཡུག་ཞོག་ད། བུ་མོས་ཁྱོད་གཉིས་བྱས་པའི་བརྒྱུད་རིམ་གྱི་དཀྱིལ་དེ་ནས་བུ་མོས་ད་ང་མ་གོ་ད་ང་བྱེད་སྙིང་འདོད་ཀྱི་མི་འདུག་ལབ་བྱས་རང་བྱས་ནས་ལས་འདི་ཁྲིམས་ལ་འགལ་བྱས་རང་བཙོན་ཁང་ནང་འཇུག་རེད། ཨ་ནི་དེ་བས་ཀྱང་གི་བེ་ཏོ་མ་གོ་ལབ་མཁན་འདི་ཚོ། སློབ་དེབ་དེ་སློག་ད་ད་སྐུ་ཞིག་ད་ག་ཚོད་སྤུ་གུ་སྐྱེས་ཚོད་རེད་ས། 就生个孩子 ཨ་བོ་རང་གི་སྟབས་བདེ་མདོག་ལ། 就生个孩子。 ངས་ཟེར་ན་ད་ལྟ་སྤུ་གུ་སྐྱེ་ཡ་ད་འདི་ཡོད་ཟེར་མི་ད། ངས་ཟེར་ན་ད་དོན་དག་འདི་རེད་བ་རེད། འགྱུར་ལྡོག་ཐེབས་ཀྱི་ཡོད་མ་རེད། འགྱུར་ལྡོག་ཐེབས་ཀྱི་ཡོད་མ་རེད། ད་ལྟ་བུ་མོས་སྤུ་གུ་སྐྱེ་ཡ་ད་དེ་གའི་འགྱུར་ལྡོག་ངས་བཏང་རང་སུ་སྤུ་གུ་སྐྱེས་སོང་བ་མ་རེད། རང་གིས་དེ་གའི་ཧ་གོ་བ་བྱས་བྱས་ད་ནི་བུད་མེད་ཀྱི་དབང་ཆ་ད་དེ་གའི་སྐྱོ་པོ་ཡིན་པ་དེ་གའི་ཧ་གོ་བ་བྱས་བྱས་འདི་འདྲ་བྱེད་དགོས་རེད་ཟེར་མི་ཤེས། ངས་རང་ཡིན་གཅིག་མིན་གཅིག་སྤུ་གུ་སྐྱེས་ཟེར་མེད་ད། མ་རྩ་དེ་གའི་བུ་མོ་དེ་དཔེ་ཆ་བཞག་ན་བུ་མོ་གཅིག་དང་སྤུ་གུ་བུ་གཅིག་བསྡད་བྱས་ཁྱེད་རང་ཚོ་གལ་སྲིད་ཁ་ཁ་རེ་བྱས་ན་རྐུབ་རྡེབ་བྱས་འགྲོ་ཡག་རེད། བུ་མོ་འགྲོ་ཡག་རེད་པས། བུ་མོའི་ལོ་9་དེ་གའི་གཟུགས་པོའི་སྡུག་བསྔལ་དང་གཟུགས་པོའི་གནོད་འཚེ་དེ་གའི་རང་གིས་ག་རེ་ལབ་འདུག་རང་ཚོ་ད་ག་སེ་རྐུབ་གཡུག་བྱས་རྐུབ་རྡེབ་རྡེབ་བྱས་འགྲོ་ཡག་རེད། བུ་མོ་དེ་ཨིན་འདྲ་ལབ་ཡག་ག་རེ 好窒息 ཡག་ས། 因为我本来就是一个这样的人。 བུ་མོ་གཅིག་དུས་ད་བར་དེ་ཁ་ཁ་བྱེད་མྱོང་བ་རེད་ལབ་ན་ཨ་ནི་རྩའི་ཁག་ལོས་མི་འདུག་སྤྱི་ཚོགས་དེ་ག་གང་ཅིའི་ཐོག་ནས། ཁ་ཁ་བྱེད་མྱོང་ཡོད་རེད། ཨ་ནི་བུ་ནོར་སྤུ་གུ་གཅིག་ཁྲིད་ཡག་རེད་ལབ་ན་ཨ་མ་ཨ་ནི་ད་ཁག་པོ་མགྱོགས་བྱས་པ་སྙིང་རྗེ་མོ་རང་། གང་ཅིའི་ཐོག་ནས་ཁག་པོ་མགྱོགས་ཅིག་རེད། ད་ང་ཁྱེད་རང་ཚོ་གལ་སྲིད་ད་ལྟའི་སྤྱི་ཚོགས་འདི་ཕོ་མཉམ་ཕོ་བུ་དང་བུ་མོ་འདྲ་མཉམ་རེད་བསམ་གྱི་ཡོད་ན་ད་གཡུག་ཤོག་ང་སྣོད་ཁ་སྦུབ་ས་དེ་ཧ་གོ་ཡོད་པས། རིག་གནས་ཐོག་ལ་སྣོད་ཁ་སྦུབ་ས་དེ། སྣོད་ཁ་སྦུབ་ཟེར་ན་ཕོར་པ་འདུག་སྦུབ་བྱས་བཞག་གི། དེའི་ནང་ལོགས་ཕྱི་བླུག་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ལ་གལ་སྲིད་འདྲ་མཉམ་རེད་བསམ་གྱི་ཡོད་ན་ཨ་ནི་གཡུག་བཞག་ཤོག་པ། ང་ཚོ་སྐད་ཆ་བཤད་མེད་ད། འདི་སྣོད་ཁ་སྦུབ་བྱས་ཚར་བ་རེད། ཨ་ནི་ང་འདིའི་ནང་ལོགས་ཆུ་བླུག་བླུག་ནས་བླུག་ཐུབ་ཀྱི་མ་རེད་ལ་ཁེངས་ཀྱི་ལས་མ་རེད། ཤག་གཡུག་ཁོང་ཚོའི་ཨ་མ་དང་སྙིང་རྗེ་ས་རེད་ཤག་དངོས་གནས་བྱས་ན་ངས་མོ་མཉམ་ཞིག་རེད། རང་སོ་སོའི་ཨ་མའི་དབང་ཆ་ལས་ངས་སྒང་ལ་ཡ་སྐྱེ་དགོས་རེད། རང་ཨ་མ་ལས་གོ་ས་ཐོབ་པ་རེད་ལོག་རེད། ཨ་ནི་དེ་ནད་མ་ཁྱོ་ཁྱོ་ཆོག་མ་རེད། 对啊，我知道没有绝对的公平，所以我才要追求公平呀，追求相对的公平呀。难道因为没有相对的公平，我还要在这边闭嘴吗？那གལ་སྲིད་མི་གཅིག་དེ་གནོད་འཚེ་དང་མི་བརྙས་བཅོས་བྱས་ན་རང་གིས་ལབ་ད། 世界上没有绝对的公平 ལབ་ད། མི་རང་ཡ་རྒྱུ་དོ་ཡ་རྒྱུ་མི་དོ་ལྟོས་ད། 看人家鸟不鸟你就完事儿。 主播ལགས་ག་པར་ཡོད་ས། ང་ཉལ་ཁང་འོག་ཏུ་ཡོད་ད། རེད་ད། ད་དེ་གས་ཧ་གོ་མ། དེ་གས་ང་ཚོའི་བྱེད་སྒོ་དེ་གས་ད་ཡིན་ཤག་ཤག་ཞིག་རེད། ཨ་ནི་དེ་ལབ་བྱས་དེ་ང་ཚོ་སུ་སུ་ཅིག་ག་རེ་ཅིག་སྤྱོད་པ་ངན་པ་དང་ཨེ་འདྲའི་སྣང་བ་ནང་འགྲོ་གི་འདུག་ག་ད་གཡུག་བཞག་ཤོར་བ། དེ་གས་ད་ཡིན་ཤག་ཤག་རེད། དེ་ཟུག་འདུག་ག་དེ། 那是天道，没法改变。我没让你改变，bro，我没让你改变。ངས་འདི་རང་སྤུ་གུ་སྐྱིད་ཟིག་མེད་ད། ངས་རང་སྤུ་གུ་སྐྱིད་ཟིག་མེད་ད། རང་དེ་གས་ཧ་གོ་བ་བྱས། སྤུ་གུ་ཁ་བྱང་དོན་དག་མ་རེད་ལ། སྤུ་གུ་སྐྱིད་པའི་ཁ་བྱང་དོན་དག་མ་རེད། སྤྱི་ཚོགས་འདིའི་སྒང་ལ་གང་ཅིའི་ཐོག་ནས་བུད་མེད་ལ་ཡག་པོ་ཡོད་མ་རེད། ཁོར་ཡུག་འདི། ཨ་འདི་ངས་རང་གི་ལས་ཀ་འདི་ག་འདྲས་ལབ་ག་རང་གི་ངས་ཟེར་ཡ་དེ་གལ་སྲིད་ཕྲུ་གུ་ཡག་པོ་ཞིག་དང་བུད་མེད་ཅིག་ཡིན་ན། ཨ་ནི་བུད་མེད་ཡག་པོ་ཞིག་དང་ཕྲུ་གུ་ཕལ་པ་ཞིག་ཡིན་ན་བུད་མེད་ཡག་པོ་དེ་འདོན་གི་མ་རེད། ཕྲུ་གུ་ཕལ་པ་དེ་འདོན་གི་རེད་ཟེར། དེ་རང་གིས་ཟེར་ན་ག་རེ་དོན་དག་དེ། དོན་དག་དེ་ཡག་པོ་རེད་ཟེར་བས་ན། ངས་དོན་དག་དེ་འགྱུར་ལྡོག་བཏང་ཟིན་མེད། ངས་དོན་དག་འདྲ་ཡོད་རེད། བྱས་ཙང་ང་ཚོ་དབང་ཆ་ཆ་མཉམ་བསྡད་དགོས་པ་མ་རེད། འདྲ་མཉམ་དགོས་རེད་མ་རེད་ཟེར་གི་ཡོད། དེར་མོས་མཐུན་ཡོད་མོས་མཐུན་མེད་ད། ཨོ་ཀེ། དངོས་གནས་ང་ཚོ་འདྲ་མཉམ་མ་རེད་ཟེར་དེ་མོས་མཐུན་བྱེད་ཡ་ལས་དཀའ་ལས་ད་ག་རང་མ་ཡོད་དུས། ད་དངོས་གནས་ང་ཚོས་ད་དུང་རྗེས་མ་སྐད་ཅོར་ཏིག་ཙམ་བརྒྱབ་ན་ཁྱོད་ཚོ་རྩིག་པ་རྒྱག་ཟེར་གི་ཡོད་འདྲ། དངོས་གནས་རིག་གནས་ཡོད་མཁན་འདྲ་གི་རེད་ཟེར་རེད། འདྲ་མཉམ་མ་རེད་ཟེར་རེད། འདྲ་མཉམ་མིན་པ་མ་རང་ནས། བུ་མོ་འདི་གས་ཁྱེད་རང་ཚོ་རྗེས་མ་དངོས་གནས་ཕྲུ་གུ་ཕོ་ལུས་ལེན་ཐུབ་པ་ཡིན་པ་ཤོག་ས། འོ་མ་གོ། འདྲ་མ་གོ་ངོ་། མི་བཟང་པོ་ཅིག་ཡིན་པ་ཤོག་ཞིང་ཅི་མི་ཅི་ཕྲུ་གུ་བུ་གོམ་འདུག་ལ་བུ་མོ་ལས་གོམ་འདུག་མི་བཟང་པོ་ཅིག་ཡིན་པ་ཤོག་ཞིང་མི་ལྟ་བ་དང་འདྲ་ལབ་དུས་ལམ་སང་རྗེས་མ་འདྲ་གར་ས། སྐྱེ་བ་འདྲ་ལེན་ས་གི་མི་ཅིག་མེད་པ་ཤོག་ཤིག་ལྟ་བ་དང་འདྲ་ལབ་དུས་དངོས་གནས་བསམ་བློ་བཏང་། དེ་ནས་ཀླད་པ་ལས་སྤྱང་པོ་བྱས། བསམ་བློ་བཏང་བྱས་ད་དུང་བཏང་ཤེས་པ་ཞིག་འདྲ་ཅིག་ཡིན་པ་ཤོག་ཤིག་བསམ་གི། 不想当女生，也不想当男生，我想当个善良的、聪明的人，不是那种说话都说不利索的人。 ང་老婆གསུམ་ཡོད་ས། 老婆གཉིས་པའི་ཁར་ཞེ་དྲག་ཉན་མི་འདུག་ས། ཏག་ཅོག་ང་འདི་མེད་ན་ལ་འགྲོ་ས་འདུག་མེད། ང་ཅོག་འདི་ག་རེ། 所有的朋友，所有的姑娘们是你的没，那郎说没。 རེད་ཤག་ཡ། དེ་བུ་མོའི་འདི་བྱས་པ་没有什么问题，不要极端就好。 ད་གལ་སྲིད་ཁྱེད་རང་གལ་སྲིད་འདི་དངོས་གནས་ཨ་ཅེ་གསུམ་ཡོད་ན་ཡོན་པོ་མང་ཙམ་བསགས་ངོ་། ཨ་ཅེ་གསུམ་སྙིང་རྗེ་འདི་རང་ལ་རྐུབ་གཡོག་རྒྱག་གི་ཡོད་རེད་པ། ཡོན་པོ་མང་ཙམ་བསགས། ཤིང་ཁ་ཁ་བསྡད་བྱས་སྡོད། ཁ་བཙུམ་བྱས་སྡོད། ད་དུང་ཁར་ཉན་གི་མི་འདུག་རེད་ཅི། སྐྱིད་མདོག་གི། རེད་ཤག་སྐྱེ་བ་ཕོ་ལུས་ལེན་མི་ཤོག་ག་རེ་ཡིན་གྱི་ལེན་འོང་རེད། སྐྱེ་བ་ཕོ་ལུས། ང་བུ་མོ་བྱས་བྱས་ཡག་པོ་ཞིག་འདུག་ང་ད་སྐྱིད་པོ་ཞིག་འདུག་不听话ཟེར་ག་རེ་ནང་གི་འདིར་བས་བཟོ་རེད་ཅེར་བས། བུ་ཆུ་རེད་ཅེར་བས། རྟག་པར་བུ་དང་བུ་མོ་འདྲ་མཉམ་མ་རེད། ད་རེད་རེད་རེད་བྱས་ཙང་། ད་གཞན་པའི་ལོག་མ་རེད་རེད་པ། གཞན་པའི་ལོག་མ་རེད། ད་དཔེ་ཆ་བཞག་ན་འདི་ལབ་ད་ཁྱེད་རང་ཚོས་འདི་གཟུགས་པོ་བཙོང་ཡག་དེ་སོ་སོས་སོ་སོའི་གཟུགས་པོ་བཙོང་ཡག་དེ། འཛམ་བུ་གླིང་ག་ལ་རྒྱལ་ཁབ་ཁོ་རང་ལོག་མ་རེད། འཛམ་བུ་གླིང་ཁོ་རང་འདྲ་རེད། གཟུགས་པོ་བཙོང་ཡག་དེ་བུ་མང་བ་རེད་བུ་མོ་མང་བ་རེད་ད། འདྲ་མཉམ་ག་འདྲས་རེད་ད། འདྲ་མཉམ་མ་རེད་ལབ་པ་རླུང་ད་ག་རང་མ་བསྟན་དགོས་ཁྱེར་འདུག་གས་ཨ། དེ་ང་རྒྱལ་ད་ག་རང་བྱེད་དགོས་ཁྱེར་འདུག་གས། རང་གི་ཁེ་ཕན་ལ་སྐྱོན་རེ་ཞིག་འདུག་ངས་རང་སང་ཉིན་གྱི་ཡོང་འབབ་ས་ཡ་ལ་སྐྱོན་གྱི་འདུག་གས། དེ་ནི་རེད་ནི་རེད་ནི། བུ་དང་བུ་མོ་འདྲ་མཉམ་ནི་མ་རེད། སྤུ་གུ་བུ་མོ་བུ་མོ་འདི་གང་ཅིའི་ཐོག་ལ་སྐྱོ་བ་རེད། དེ་ཁས་ལེན་པ་ནི་བེད་ཅིག་བམ་པོ་རུ་བམ་བམ་པོ་རུ་བ་ནི་འདི་为什么？ ད་ད་འགྲོ་ལོང་མེད་ད། རིག་གནས་ཆུ་ཚད་ད་བྱས་དེ་ཏག་ཏག་མ་བསྡད་ན་ཡང་ད་ནི་ང་རྒྱ་རིགས་ཚ་པོ་འདུག་བསམ་གི་རེད་ད། ཤུ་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 ཤུ། 对呀，本来就是女生多呀。བུ་མོ་རུ་བ་ནི། ལབ་ད་ད་ཡང་ལུང་ལུང་རེད། ཨ་ནི། 什么多少？ དེ་རིང་རང་འདི་ཏོག་ཙམ་རླུང་ལངས་ཤག་ས། རེད། 就是 གང་ཅིའི་ཐོག་ལ་རེད། ད་གལ་སྲིད་ང་རིག་གནས་ཀྱི་རིག་གཞུང་ཐོག་ལ་ལབ་ལབ་ན་ཡང་ང་རླུང་ལངས་པ་ཅིག་རེད། ག་རེ་ཟེར་ན་ང་རའི་རིག་གནས་ལ་དགའ་ཞེན་ཡོད་རེད་པ། མི་རིགས་ཐོག་ལ་འདྲ་སྐད་ཆ་བཤད་ལབ་ན་ཡང་ང་རླུང་ལངས་གི་རེད། དེ་རླུང་ལངས་ཡང་རླུང་ཞེ་དྲག་ལངས་མི་འདུག་ག་རེ་ཟེར་ན་ང་ཚོ་སྤྱིར་བཏང་བོད་རིགས་ཡིན་ཙང་དེའི་ཐོག་ལ་ང་ཚོ་ལྟ་བ་མང་ཆེ་ཆགས་རེད་འདུག་ང་ཚོ་ལྟ་བ་མང་ཆེ་ཆགས་ཀྱང་ཆ་ཚང་བོད་རིགས་ཀྱང་ཆ་ཚང་ལོ་རིག་གནས་ཐོག་ལ་སྡུག་བསྔལ་དང་དེ་གས་ཆགས་རེད་འདུག་ཁྱེད་རང་ཚོས་ང་འདྲ་ལབ་འདུག་ཡག་པོ་མགྱོགས་ལབ་གི་ལོ་ལ། ད་གལ་སྲིད་ཡང་བུད་མེད་ཐོག་ལ་འདྲ་ལབ་ན་ཁྱེད་རང་ཚོ་སྡུག་བསྔལ་དེ་མེད་ཙང་ཡང་ང་ཅིག་མཐོང་གི་རེད་ཁྱེད་རང་ཚོས། བུ་མོ་འདི་ཆོབ་ཆགས་ལ་བུ་མོ་འདི་ནི་འདྲ་ད་ལབ་གི་མི་འདུག་འདྲ་ད་ཡོད་མ་རེད་བསམ་བསམ་ཅིག་མ་རེད། ག་རེ་ཟེར་ན་རང་སོ་སོ་བོད་རེད་པ། ཁེ་ཕན་དེ་གས་ཉག་ཁེ་ཕན་དེ་གས་ཡིན་ཤག་ཤག་ཅིག་དེ་མེད་པས། འོ་འདུག་སེ་རེད། བྱས་ཙང་ངས་ག་རེ་ལབ་ལབ་རེད་ད། ངས་རིག་གནས་ཀྱི་སྐོར་ལབ་ན་ཁྱེད་རང་ཚོས་ང་མོས་མཐུན་བྱེད་ཀྱི་རེད། ག་རེ་ཟེར་ན་སྡུག་བསྔལ་དེ་ཆགས་རེད་པ། བུ་མོ་འདི་ཡག་པོ་ཞིབ་ཞིབ་བཤད་སོང་ནས་བུ་མོ་འདི་དེ་རིང་སྐད་ཆ་སྙན་མོ་བཤད་སོང་། ད་གལ་སྲིད་ཕོ་དང་མོ་གི་དབང་ཆ་དེ་ལབ་ན་ཨ་ནི་ཡང་ང་དོན་དག་མང་པོ་རེད་ཅིག་ད་ཅིག་གྲབས་ལག་ཚ་པོ་ཅིག་ཅིག་ས་ཡོད་པོ་ཅིག་མཐོང་གི་རེད། I don't care. 爱怎么样怎么样。 རེད་རེད་རེད། 没办法，长得太漂亮了，主要是男的，就是男粉就很多，但他们都是那种雪域雄鹰这。我本来不想有这么多男粉的，好好好好烦。 མི་འདུག་ད་ནི་སྤང་གི་མི་འདུག་ད་ནི་སྤང་གི་མི་འདུག་སྐལ་བཟང་བསྟན་འཛིན་རེད་ཟེར་ཨ་ནི་ཟེར། སྤུ་གུ་བུ་མང་པོ་ཡོད་ན་ངས་ཧ་གོ་རེད་པས་དེ་རེད་ས། འཕྲོ་བརླག་འགྲོ་གི་ས་རེད། ཁྱེད་རང་ཚོ་བསམ་བློ་ཞིག་བཏང་ན་བུ་མོ་གཅིག་གིས་ཚོང་རེ་ཞིག་བརྒྱབ་ནས་ལས་སྙིང་རྗེ་དེ་ཉོ་མཁན་རེད་ད། དེ་རྒྱབ་སྐྱོར་བྱེད་མཁན་ཆ་ཚང་བུ་མོ་རེད། སྤུ་གུ་བུ་དེ་ཧྥང་ཚའོ་རྐྱང་བྱེད་བསྡད་མེད་པས་གཞན་པས་ནི་བྱེད་ཡག་གི་ཡོད་མ་གོ། ཅ་ལག་རེ་བཙོང་ནས་རྒྱབ་སྐྱོར་བྱེད་མཁན་བུ་མོ་རེད། 相对公平。 ད་ག་དེ་ད་ག་དེ། ད་ཆུ། ད་ཆུ། ད་ལུང་མེད་ད་ལོབ་ད་ཡང་ང་རྒྱ་རེད་བསམ་བྱེད་རུང་། དེ་ལོ་མ་ལོབ་དེ་མང་སུ་ལོག་ངོ་། ལོབ་དེ་མང་སུ་ལོག་ཨ་ནི་སེམས་སུ་དོད་པོ་དེ་བྱས། ངའི་པ་པ་ད་འདྲ་ལོག་མ་རེད། ག་རེ་དེ་女权 ཟེར་འདྲ་ཧ་གོ་མ་རེད་དེ། བུ་མོ་ས་དེ་དབང་ཆ་སྐྱོ་པོ་ཡིན་མིན་ཧ་གོ་རེད། ག་རེ་ཟེར་ན་སེམས་བཟང་པོ་འཇོག་ར་སོ་སོ་ངས་བུ་མོའི་དབང་ཆ་ཟེར་དུས་མོ་རང་སོ་སོའི་ཨ་མ། ཁྱེད་རང་ཚོའི་ཨ་མའི་ཆེད་དུ་ལ་སྐད་ཆ་བཤད་དགོས་རེད། ངས་女权 ལབ་དུས་ཁྱོད་ཚོའི་ཨ་མའི་དེ་དབང་ཆ་ལས་དེ་བྱེད་དགོས་རེད། ངས་ཡ་སྐྱེ་དགོས་རེད། དེ་རླུང་རྒྱུ་ལངས་འགྲོ་འདུག་ག་ལངས་མ་རེད་ར། ཨ་མ་ཡོད་རེད་པ། 对对对，我们换个话题，我们换个话题。有些话题是要有门槛的。Hello，hello，hello。留下 Tibetan Rising。 ཨ་ཅག་བུ་དང་བུ་མོའི་གནས་ཚུལ་ག་རེ་ལབ་ས་ས། གནས་ཚུལ་ག་རེ་ལབ་མ་སོང་། ག་ཡོད་ས་ང་ད་འདི་སློབ་གྲྭའི་ཤོག་དེ་ཡོད་ད། ད་ང་ཚོ་ནི་ཆུ་ཚོད་1་དང་ཕྱེད་ཀ་བར་དུ་དེ་ག་དང་པོ་དང་ཕྱེད་ཀ་བར་དུ་དེ་ཨ་ནི་ཡ་ཉལ་ན་ལོ་ང་གདོང་བཀྲུས། སང་ཉིན་ཞོགས་པ་ག་ཚོད་ཙམ་ལངས་རེད། ཆུ་ཚོད་10་པ་ཙམ་ཞིག་ལངས་ག་ཨོ་ཨོ། 对对对。 ཨོ་དེ་རིང་མ་རེད། ཁ་སང་རེད། ཁ་སང་ཁ་སང་ཁ་སང་། ཨིན་ཇི་ག་འདྲས་ཡར་བཏང་རེད་ས། ཨིན་ཇི་མང་ཙམ་བཤད་ན་ད་ངའི་ཚོགས་པའི་ནང་ལ་འཛུལ་ན་ཞུ་ད། ཨ་ཅག་ར་ཏག་ཅིག་རེད་ས། ང་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད་ད། You seem noble, yet lack real life social experience. I know a lot of people gonna say that. ངས་སྐད་ཆ་གཅིག་བཤད་ད་རང་འཚོ་བའི་ཉམས་མྱོང་མི་འདུག་ཟེར། སྐད་ཆ་གཅིག་བཤད་ད་རང་འཚོ་བའི་ཉམས་མྱོང་མེད་ཙང་རེད་ཟེར་རེད། ངས་ལྟ་བ་ཅིག་ལབ་ད་མོས་མཐུན་མེད་པའི་ཞོར་རང་འཚོ་བའི་ཉུང་ཉུང་མང་ཉུང་ཉུང་ཙག་རེད་ཟེར་རེད། ཨོ་ཁེ་ཨོ་ཁེ། ཡིན་པ་ཆ་ཤོག་ཡིན་པ་ཆ་ཤོག་འཚོ་བའི་ཉམས་མྱོང་ཡིན་ན་ཨ། ངས་བུ་མོ་ཟེར་དུས་དེ་ལས་དེ་བས་ཀྱང་གི་སྡུག་པོ་མྱངས་མཁན་དེ་ཡིན་པ་ངས་ཧ་གོ་པ། འཚོ་བའི་ཉམས་མྱོང་ཡོད་བྱས་གལ་སྲིད་ངས་ཆང་ས་རེ་ཞིག་རྒྱབ་ནང་ལས་རེ་བྱས་སྤུ་གུ་རེ་ཞིག་སྐྱེས་འདྲ་བྱས་ན་དེ་བས་ཀྱང་གི་བུ་མོ་ཟེར་དེ་སྙིང་རྗེ་རེ་ཞིག་འདུག་ཨ་བསམ་བསམ་ཞིག་རེད། You haven't even started, so what? ད་ངས་ལ་复制ཆ་ཚང་བྱེད་དགོས་ཀྱི་པ་ཅོ་ཞོ་ཡུས་ནི་ག་光明使者复制བྱེད་དུས་མེད་པས། ཁྱེད་རང་བཤུ་དུས་མེད་པས། ཆ་ཚང་བཤུས་གནང་ད། དེ་ཕྱེད་ཀ་ཕྱེད་ཀ་བཤུས་མ་གནང་ད། ཨ་ནི་ངས་གློག་བརྙན་དུས་ཀློག་ཐུབ་མི་འདུག་འོག་ལ་ཡི་གུ་མི་འདུག་ག་དེ་ད་དཀྱིལ་དེ་ཆད་འདུག་ག Do you have center? 复制བྱས་རུ་བ་ཆ་ཚང་བཤུས་གནང་ཞིག་ད་ཤེས་ཧ་གོ་མི་འདུག་ཐབས་ཤེས་མི་འདུག་ས། ཐབས་ཤེས་མེད་པ་ཅོག་ར། ངས་བོད་སྐད་རྒྱག་རང་ག་ང་རྒྱ་སྐད་རྒྱབ་ནས་ཆ་རེད། བོད་སྐད་རྒྱབ་ནས་ཆ་རེད་དེ་རང་སྐད་ཧོབ་ད་ཨིན་ཇི་ཅིག་རྒྱབ་སོང་། ངས་བོད་སྐད་རྒྱག་གི་ཡོད་པ་ར། ངས་མི་ཨིན་ཇི་རྒྱག་རྒྱབ་ན་རང་ཁག་མེད། རང་སྐད་ཨིན་ཇི་རྒྱག་གོ་ཤེས་རེད་འོ་དེ། རྒྱ་བ་ས། ང་མོས་མཐུན་བྱེད་མཁན་བུ་མོ་ཡོད་པས་ཨང་ཀི་གཅིག་ཞིག་རྒྱོབ་ཤིག་ད། ཁྱེད་རང་ཚོས་བྱས་ན་ངའི་ལམ་སྐྱོར་དུ་ནོར་སོང་ནོར་མ་སོང་། ང་མོས་མཐུན་བྱེད་མཁན་བུ་ལས་ཡོད་རེད། ད་དུང་སྤུ་གུ་བུ་འདྲ་མེད་པས་དངོས་གནས་འདི་ཤ་དེ་བུ་མོ་སྤུ་གུ་བུ་ཞིག་ཐོན་སོང་། མོ་རང་ལས་འདིར་ཤ་སློབ་གྲྭ་ལས་མཐོ་པོ་རེད་ཤ་ལ་གང་ཅི་ཐོག་སྤྱང་པོ་ཞིག་འདུག་ད་ག་རང་རེད་ས། ད་བུ་མོ་རང་ལས་འདི་རེད། ངས་ལབ་དུས་རྒྱུ་མཚན་འདུག་ས་དེ། སྐད་ཆ་འདྲ་ད་མི་ཉུང་འདུག་ངས་ལབ་ཡོད་མི་ཤེས། ཁོང་ཚོ་ནམ་རྒྱུན་ལབ་ཡག་ཁོ་རང་མི་འདུག་མི་མང་པོ་ཡོད་རེད་པ། ལབ་ད་ག་ཨ་མ་ནི་དཔེ་ངར་སྐད་སྐད་འདི་སྐད་གཞུང་ཡིན་ལ། ངར་སྐད་ཚབ་སྐྱོ་བོ་ཞིག་མེད་པས། ཁོང་ཚོའི་འདི་ག་རེ་ཅིག་ཡོན་པོ་རེ་ཞིག་སྐྱོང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 ་ཡིན་ན་ག་རེ་ཞིག་ཡིན་ན། དེ། Shut1017 block 是吧？我又不是什么极端女权，我现在已经够保守了，还要骂我？ ང་སྤུ་གུ་བུ་ཡིན་རང་ཤེས་རྒྱུ་དག་རེད་ས། དངོས་གནས་རེད་དོ། དེ་བྱས་ཙང་བུ་མོའི་འདྲ་དབང་ཆ་སྐྱོ་པོ་རེད་ལབ་ད། ང་ཨར་ཅེ་དེ་ངས་ཤེས་མེད་པ། ང་པ་སྐྱོ་པོ་བྱེད་ངས་ཤེས་མེད་པ། དེ་བྱས་ཙང་སྤྱིར་བཏང་ཞིབ་འཇུག་ཡོད་ཀྱི་མ་རེད། སྤྱིར་བཏང་ཁེ་གི་མ་དངོས་གནས་བྱས་ན་ངས་བུ་མོའི་དབང་ཆ་དེ་སྐྱོ་པོ་རེད་ལབ་དུས་རང་སོ་སོའི་ཨ་མ་ལས་སྐྱོ་པོ་རེད་ཟེར་བ་རེད། སྙིང་རྗེ། རང་སོ་སོའི་ཨ་མ་ལས་གང་ཅིའི་ཐོག་ནས་གྱོང་རག་པ་རེད་ཟེར་བ་རེད་དེ། འདི་བས་ངར་ཤུགས་ཀྱི། རང་ལས་ན་ཡིན་པས་ས། རེད་རེད་རེད། འོ་དེ་ང་སྤུ་གུ་བུ་ཡིན་བདེན་པ་རེད་ས། འོ་ཏག་རེད། ང་ལས་སྤུ་གུ་བུ་ཡིན། ཁྱེད་རང་གི་ལམ་སྐྱོར་ཆ་ཚང་རང་གི་རིག་གནས་དང་ཤིག་དང་ཆ་ཚང་ཡག་པོ་འདུག་ཏག་རེད་ས། ཁྱེད་རང་གིས་སོ་སོའི་ཨ་ཅག་ཡག་པོ་བྱེད་རྒྱུ་མ་གཏན་འཁེལ་རེད། ངས་འདི་ཁོ་རེ་མི་འདུག་འདི་ཐེ་ཚོམ་ཁོ་རེ་རྒྱུ་མི་འདུག་སེམས་གསོ་དོད་པོ་བྱེད་པའི་རྟགས་རེད། གང་ལྟར་བུད་མེད་སྙིང་རྗེ་ཨ་བསམ་བསམ་ཞིག་ནང་གི་ཨ་མ་དེ། སྙིང་རྗེ་ཨ་བསམ་བསམ་ཞིག་བྱེད་མཁན་ཡིན་པ་གཏན་འཁེལ་ཁོ་རེ་རེད་ད་འདི་དངོས་གནས། ཨོ་ཡོ། ངའི་སྤོབས་པ་ནང་ལ་ག་རེ་ཡོད་དེ་རྟགས་གསལ་བྱས་འདུག་དེ་བུ་ཡིན་དེ་རང་གི་ད་དེང་གི་ནོར་མགྱོགས་རེད་ས། སྤུ་གུ་དེ་གི་དོན་ཞིག་ད། ཕོ་ཉ་ཟླ་བ་འཛུམ་པ་སྤུ་གུ་བུས་བཀོལ་ནའི་འདྲ་བུ་མོས་བཀོལ་ནའི་འདྲ། གལ་སྲིད་རང་གི་གཟུགས་པོ་དངོས་གནས་གནོད་སྐྱོན་ཟེར་ནས་ལས་གནོད་འཚེ་དང་འདྲ་ཕོག་ན་ནི་གང་ལ་ཡང་ལབ་རྒྱུ་རེད། ཁྲིམས་ལ་གཏུག་རྒྱུ་རེད། ད་སྤྱིར་བཏང་ཡིན་ན་བུ་མོས་ཞུ་དུས་ཟེར་བ་ད། བུ་མོས་ཞུ་དུས་དང་སྤུ་གུ་བུས་ཞུ་དུས་དང་ཞུ་ཡག་ཤུགས་དྲག་དེ་ཆགས་མ་རེད་པ། སྤྱིར་བཏང་རང་ལ་གལ་བཟོས་ཡོད་ཀྱི་མ་རེད། རང་གིས་ཕར་ཞུ་དུས་མེད་པའི་བུ་མོ་ས་དེ་ཤུགས་ཆུང་ཆུང་རེད་པ། སྙིང་རྗེ། ཨ་ནི་གལ་དེ་ཞིག་ཐུབ་མ་རེད། སྤུ་གུ་བུས་ཞུས་པ་དང་བྱས་ན་བུ་མོས་ཞུས་ན་ཤུགས་དྲག་ཞེ་དྲག་སླེབས་ཡོད་མ་རེད། འདི་ག་ལ། ཨོ་འདྲ་སེ་རེད་ད། ཐུགས་རྗེ་གནང་། ཁྱེད་རང་བུ་ཡིན་པས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་གི་ཨ་ནི་འདི་གི་མདུན་ལ་སྐད་བཤད་རྒྱུ་དེ་ག་ད་ཆ་ཚང་ལ་དེ་ཉན་བདེ་པོ་ཅིག་འདུག་ང་ནི་བུ་མོ་རེད་བསམ་བྱུང་ནས་སེམས། ཐུགས་རྗེ་གནང་། སྐེ་རགས་ཀྱི་ང་ཞུ་གི་སང་ཏོག་སྐྱོར་ད། ད་ཟས་བྱེད་འདོད། རྗེས་མ་སྐེ་རགས་ད་ནོར་བུ་བུ་འདི་ལས་རྩིག་པོ་འདྲ་ལ་ཞུ་ར་ད། རང་ད་ནི་འདུག་སེ་དེ་ཟས་བྱེད་མ་འདོད་ད། མོ་རང་ལ་ཞུས་ད་ཟེར་མེད་པས། སྙིང་རྗེ་ལ་ཞུས་ད་ཞུས་ད། ངས་གདོང་ལ་བལྟས་ཆ་ཞུས་ད་ཟེར་བར་འགྲིག་བསྡད་པ་ར་ད། རང་ཟས་བྱེད་འདོད། ཨ་ལེ་ལེ་སེ་ལེ་སེ་ལེ་སེ། ལེ་སེ་ལེ་སེ། ཧ་གོ་སོང་། ཨ་ཅག་ང་དེ་ང་དེ་འདྲ་ཞུས་ད་ཧ་གོ་ཡོད་པ་ཁྱོད་ཚོས་དེ་ལ། ཟ་ཟ་ག་ཞུས་ད་སྐྱིབས་འགྲོ་ཉན་མེད་པ་ཧ་གོ་བས་ཁྱོད་ཚོས་འདྲ་ཧ་གོ་བས། རེད་རེད་རེད། 反抗哎。 ད་ཧོང་མའི་ཁ་དུ་ད་དེ་总监ན་太监ན་དེ། ད་ངས་དེ་གའི་མ་ཆུ་ལོ་ཙཱ་རང་གི་སྐྱིད་དེ་དེ་ཀུན་བཟུང་ནས་སྤུ་གུ་བུ་མོས་ང་གཏོར་གྱི་ཟ་ཅི་རེད་པ། ད་ཀུན་བཟུང་ནས། ཧ་གོ་བས་འདྲ་བལྟས་ཅག་ཞུ་ད་སྤུ་གུ་ཁ་ཤས་ད་དུང་བཀའ་དྲིན་ངན་འདྲ་ཡོད་པས་ཡོད་པས་དེ་དང་ན་ཡོད་པས། བལྟས་ཅག་ཅིག་ཞིག་ལག་ས་ཞིག་ཞིག་ཨ་རྒྱས་ལོ་ད་ལམ་སང་འཚོ་བ་རྒྱུ་ངན་ཡོད་པས། ཡོད་པས་ཡོད་ན་ཅིག་ས་ཞིག་སྐྱོན་གནང་ཞིག་ད་དེང་སང་དགའ་ཞེན་བྱས་འདྲ་མ་འདྲ་དོ་སྤུ་གུ་ཁ་ཤས་དངོས་གནས་བུ་མོ་ཞུས་ད་ལམ་སང་ཝ་ཟེར་ཞིག་འདྲ་ཡོད་ཀྱི་རེད། ཨོ་ཡོད་པས་ཡོད་པས་ཡོད་ན་ཅིག་ས་ཞིག་སྐྱོན་གནང་ཞིག་ད། ད་ཧ་གོ་ཡི་མ་ཁ་ཤས་ཀྱི་གར་སོ་ཡིན་ན། གར་སོ་རེད་མིན་ང་ཞུ་ནས་ལས་ང་འདི། ཡོད་པས་མེད་པས་ཁྱོད་ཚོ་མེད་པས་怎么可能有啥的刚子里。你好老实呀有理就。འདྲ་བུ་མོ་ཙ། ཨ་ཀེ། ཟེར་ཉེ་འགྲོ་འདོད་ལ། ད་ལྟ་ཞི་ད་ཀུ་ཅི་ཀ་ཞི་ད་ཟེར་ཉེ། ད་ལྟ་ཏིང་ཙོག་གི་དོ་རྩེ་དང་འདྲ་བ་ཡིབ་འགྲོ་ཉེ་རེད། ཧ་གོ་མི་འདུག་ཁྱོད་ཚོ་ད་ལྟ་འདྲ་ཁེ་ཁེ། ང་ད་ལྟ་རྩོད་པ་རྒྱག་རྒྱག་འདྲ་ཡོད་ཧ་གོ་མེད་པས། 我追梦的苍鹭。还有个小波萨，ད་ད་ལྟ་སྐད་ཆ་སྐྱིད་པོ་ཞིག་འདུག་ངས་ལ་གོ་ཨ་ཁ་ད། ད་ལྟ་མི་ཉུང་ཉུང་རེད་གོ་ནམ་རྒྱུན་བཤད་ཡང་རྒྱུ་དེ་ག་བཤད་མི་མང་པོ་ཡིན་ན་ཡང་བཤད་མིན་ན་ཡང་ང་རྒྱལ་གྱི་ལངས་འགྲོ་གི་རེད་དེ། ང་ཚོ་ཁམས་པ་ནས་བས་ཡོང་། ཁམས་པ་དང་འགྲོ་བ་མ་རེད་ཅོ་ཀམ་ཚེ་རིང་། ཁམས་པ་དང་འགྲོ་བ་མ་རེད་སྤུ་གུ་བུ་ཁ་ཤས་འོང་འདྲ་སི་སྤུ་གུ་བུ་མོའི་གཏོར་བས་སི་འདྲ་ད་ཤི་བས་སི་འདྲ་ད་དཀའ་གྲོགས་རེད། ལས་བྱ་དང་འདྲ་ཤི། ད་དུང་བཀའ་བཀོད་བྱས་འདྲ་མེད་པས། དོ་རྩེ་དང་ད། ཧ་གོ་མི་འདུག་ཁྱོད་ཚོ་དེང་གི་ནས་ང་འདྲ་ཕོ་མོའི་གི་བྱ་བ་གྱོ་ཁྲིད་ཧ་གོ་མི་འདུག་ཁྱོད་ཚོ་ཚང་ལོ། དེང་གི་དྲི་ངན་དེ་ག་ཡོད་པས་ཧྲི་མོ། དགའ་རོགས་དང་འདྲ་ཅིག་བྱིན་ཧ་ཁེ་ཁེ་གོ་མི་འདུག་དྲག་རུ་ཆུ་ཁེ་ཁེ་གོ་མི་འདུག་ཟས་དེ་ངས་ཟས་ཡག་དགའ་པོ་ཡིན་རྒྱུ་འདྲ་ཡོད་རེད། ཞུ་ཡག་དགའ་པོ་ཡིན་རྒྱུ་འདྲ་ཡོད་རེད། ཁ་ཤས་ཁ་ཤས་ད་དུང་འདྲ་ཡོད་རེད་ཧོ། ཨེ་མོ་ཟ་དེ་མིན་ཁོང་ཚོ་ཨེ་མོ། ཟས་བྱས་དེ་ངས་དགའ་པོ་དེ་ཨེ་མོ་ཟ་ཞུ་ཡག་དགའ་པོ་ཡིན་རྒྱུ་དེ་མིན་ཨེ་སི་ཟ། བོད་ལ་ཡོད་རེད། བ་ད་ས་ཧོ་ན་ཡོད་རེད་འདྲ། ཞིབ་དང་ལམ་ས་ཅིག་ཚ་བ་རྒྱུ་ཉན་ཞིག་ཉན་འདྲ་ཡོད་རེད། ད་ནི་ཕྱི་པོ་འགྲོ་དོ་ཨ་ཏེ་སི། ཉི་མའི་ཁོང་དང་འདྲ་ལུང་མེད་ད་སྐད་ཆ་འདྲ། ཡང་ཅིག་རེད་ཤ་སི་རེད། བོད་ལ་ས་ཧོ་བོད་ལ་ཡོད་རེད། ང་ད་ནོ་བརྙན་ཐུང་ཞིག་མཐོང་མྱོང་ཡོད་དངོས་གནས་འདུག་སྐད་ཆ་ཇིབ་དང་ལབ་ད་ཇིབ་ཉན་འདྲ་མེད་པས། གཡོག་པོ་སི་འདྲ་ཅན་སྐད་དེ་ཇིབ་དང་ལབ་ད་ཇིབ། སྐད་དེ་སོ་དང་ལབ་ད་ཟས། སྐད་མ་པད་མ་བཙུགས་དང་ལབ་ད་བཙུགས། ཡོད་ད། དེ་བྱས་ན་ང་ལ་ནི་ལོ་གཉིས་བཙལ་རེད་འདྲ་མཐོང་མྱོང་མེད་ས། ཨོ་ཁེ་ཨོ་ཁེ་ཨོ་ཁེ། རོགས་པ་གསར་པ་ཅིག་གུ་གུ་ཡོད་ཁྱི་བས་ད་རེད་ན། ཧང་སང་འདྲ་ཕྱི་རྒྱལ་ལ་ད་ཡོད་ད་ད་ནོ་ལག་ཆ་དང་འདྲ་ཞུ་ཡག་གི་ལག་ཆ་དང་འདྲ་ཁོང་ཚོ་རེད་ཤག 老实人 ཤག་སྙིང་རྗེ། དེ་གི་ནས་ང་女权དང་འདྲ་གྱོ་ལོ 其实是个老实人 ཤག་ང་མཐོང་མྱོང་ཡོད། ང་མཐོང་མྱོང་ཡོད་ལ་ང་འདི་དག་མཉམ་དུ་ལྟོ་དང་ཟ་ཁ་ཕྱིན་ན་ནོ་མོ་རང་གི་ང་འདྲ་ཡིན་ས་ང་ལ་ཁྱི་མ་སོང་ང་ལ་མེད་ལ་བི། ལག་ཆ་དང་འདྲ་བྱས་སྐེ་ག་ལ་དང་ལྟ་ཡ་འདྲ་བྱས་ཁོང་ཚོ་སྐེ་ག་ལྟ། ཨ་ནི་འདུག་སྤེ་མོ་བཙུགས་བྱུང་ཨ་ནི་ཚ་ཞུ་ཉན་འདྲ་ཡོད་རེད་ཤི་མ་སོང་། ད་དུང་སྤུ་གུ་བུ་ཁ་ཤས་ཡང་ཟས་དེ་ཉན་ཟས་ཡག་དགའ་པོ་རེད། སྤུ་གུ་བུ་ཁ་ཤས་ཞུ་ཡག་དགའ་པོ་རེད། རང་གི་འདྲ་ཡོང་པ་ས། ང་དེ་ཞུ་ཡག་དང་ཟས་ཡག་ཏོ་ག་ཡི། ཡིན་ནའི་དོ་ཉེ་པོ་ཡིན་ན། མཐོང་ཡག་ལས་ཉན་ལ་གཡུག་ཤ་ཟས་ཡག་དང་དེ་གའི་ཕ་ཤ་ང་ད་སྐད་ཆ་བཤད་གོ་ར་གཡུག་ཤ་ཞུ། 教程出吧。མི་ཞེ་དྲག་ལྟ་མཁན་ཞིག་ཡོད་ཀྱི་མ་རེད་ལ། ངས་དེ 教程 རྦད་དེ་ཞེ་དྲག་ཡོད་མ་རེད། ངས་དེ 参考性 ཡོད་མ་རེད། ཡིན་ན་ངས་རང་私信 ནང་ལོག་ངས་དེ་དུས་ངས་ག་འདྲ་སེ་དེ་བྱས་མེད། པད་ལགས་你看过吗？ དེ་དུས་ལ་གཙང་དག་གོ་ས་དེ་你看过吗？ ང་མཐོང་མྱོང་ཡོད། བྱས་ཙང་ང་ག་འདྲ་ཡིན་མིན་དྲུག་མ་རེད། ང་སྙིང་རྗེ་པོ་ཡིན་ན་ངས་ག་རེ་ཡིན་ནའི་བྱེད་ཐུབ་པ་ཧ་སོ་ཨེ། 什么样我都可以啊，你长得丑的话就什么都不可以，跟我说话都不可以。ལོ་2་གོང་ལ་རེད་ས། 你不会急眼吧？我会，我会急眼。ང་དངོས་གནས་རླུང་མགྱོགས་ལངས་པ། ས་ཨ་ས་ཕ་ཤུ་ད་ཁྱོད་ག་ཅི་ཡོད། ང་ཚོ་སྐད་ཆ་ཞིབ་པ་བཤད་གི། 娜姐，你是哪种噻？我说实话，俺都不是。我说实话，俺都不是。我只想要一个简简单单的生活。ཡིན་ནའི་ང་འདྲ་མཐོང་གི་ང་ཧང་སང་ཞིག་འདུག་ཟེར་གི། ང་ད་ལྟ་ཁོང་ཚོ་ཨ་རིའི་ཚོང་ཁང་ཞིག་ནང་ཕྱིན་པ། 就是那种鞭子，铁匠这，各种各样的，各种各样的。ཨ་ནི་ད་ལྟ་འོག་ལ་དེ་ག་ལ་项链ཞིག་མེད་པས། 各种各样的，什么都有。ང་ཡང་འདྲ་མེད། 我真的没有这样的癖好。明明是享受噻，对，谁被我删谁享受啊。སུ་ངས་སུའི་ཟབ་ཟ་ག་ལུ་ནས་ལས་མི་དེ་འདིར་ད་享受。等到叮叮铃打扫，叮叮铃打下去。འདྲ་མ་འདྲ་བ་རེད་ཁོང་ནས་འདྲ་མ་འདྲ། ཨ་འདི་འདི་འདྲ་ལ་ཡོད་རེད། ཨ་རི་ད་དོ་གང་ཅི་དོ་ལ་ད་འདི་འདི་ཨ་རི་འདུག་སེ་ང་བོ་རེད། འདྲ་ལ་ཡོད་རེད་ཁོ་ན་ཚོ། མི་གཉིས་དང་མི་གཅིག་མི་གཉིས་དང་མི་གཅིག་སྤུ་གུ་བུ་གཉིས་དང་བུ་མོ་གཅིག་ཡང་མིན་ན་བུ་མོ་གཉིས་དང་། ཞུ་གུ་འདྲ། འོ་ད་ལྟ་རྐུབ་ལ་ཞུ་གུ་འདྲ། ཨོ་ཧོ། 对对对། ཞུ་གུ་འདྲ། འདྲ་འདྲ་མ་འདྲ་བ་རེད་ད། ག་ད་ཁོ་གཉིས་ར་ཕར་ཚུར་ནས་སྐྱིད་པོ་རེ་བྱུང་ན་འགྲིག་པ་རེད་ད། 绿色植物。他们俩自己享受就还行，只要不祸害社会。 ཁྱི་ལྕགས་ཐག་ལ་དོན་ཉུང་དོན་ཐ་སྙད་འགྲོ་རེད་ས། ཡ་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 ད་དངོས་གནས་རེད་ས། དེ་གའི་བུ་དང་བུ་མོའི་དབང་ཆ་དེ་གའི་ལབ་དང་ཁ་ཁ་དེ་ག་ཟེར་ཡང་ན་རླུང་ལ་ང་ཟེར་ད་ཨེ་འདྲ་ག་ལེབ་དང་ཆ་ཚང་ལོག་ལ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 ་ཟེར་མི་འདུག་ད་ཁྱེད་རང་ཚོ་གཟབ་གཟབ་བྱེད་ལ། སྤུ་གུ་ཁ་ཤས་དངོས་གནས་ཞེ་ན་ཀུར་དང་བུ་མོ་འདྲ་བས། དེ་ཅག་སྐོར་ཞིག་ཡ་སྨུག་ཏིག་ཆགས་ཡ་འདྲ་སང་ཉིན་ལས་ཀ་འགྲོ་དུས་དང་དང་སྨུག་ཏིག་ཆགས་བྱས། པ་སངས་རང་སྐད་ཀ་ཁ་ཤས་སོགས་ལབ་དང་ཨ་ལབ་མ་ཤེས་ཡ་འདྲ་མི་བས། 对། ད་ནོ་འདྲ་ད་ཡ། འདྲ་ད། ད་ནོ་གང་ལ་སྐད་ཡ་འདྲ་ལས་འོང་ནི་ད། 马和人啥装的？ ཡིན་གཅིག་མིན་གཅིག་སྐད་ཆ་འདི་དྲུག་གི་འདུག་གས། 攻方还是守方是不知道，我说实话不知道呀，主要是我真的不知道。ངས་འདི་跟踪的ཧ་གོ་མེད་ཙང་ང་དངོས་གནས་ཧ་གོ་མེད། 主播好懂呀噻，我什么方面我都懂一点，什么方面我都懂一点。专门的新规的，ཡག་པ་ཡིན་ནའི་འདུག 彩旗扫扫的，དེ་旗子དེ་སུ་ཡིན་པས་རང་གི་ཟེར་ན། 旗子扫扫的，རང་གི་ཟེར་ན་旗子དེ་ཨ་ནེ་ཨ་ནེ་འོ་དེ་旗子ཡང་འདྲ་ད་ཁྱད་མི་འདུག་ང་旗子དེ་扫的怎么都不。我在外国谈过恋爱吗？我母胎solo，我没有谈过恋爱，但是我约会过几个，没有谈过正式的那种恋爱。真的真的，我没谈过。刚刚 དུས་ལ་མི་དྲི་ཉན་དོ་དགའ་རོགས་དྲི་མྱོང་ཡོད་པས། འདྲ་དྲི་མྱོང་ཁོང་ཚོས་ང་གཉིས་ཙེ་གསུམ་ཙེ་ཞིག་དྲི་མྱོང་ཡོད་པས་འདྲ་ཞིག་འདུག་ས། ནས་ང་དགའ་རོགས་བཅས་དྲི་མྱོང་མེད། མཚམས་མཚམས་དངོས་གནས་འགྲིག་ག་བསམ་ས་ཞིག་མེད། ད་ཅིག་འགྲིག་ག་ན་བསམ་ས་ཞིག་ནས་ལ་ཡང་ཨུ་ཚུགས་ལྟ་འདྲ་རྒྱ་མི་བཅས་འདུག་འདུག་ནས། ཡིན་གཅིག་མིན་གཅིག་དཔེ་བློ་ལ་ཞིབ་ཆ་ཚིམ་ནི་མི་ཞིག་འགྲིག་གི་མི་འདུག་ད་ག་ཙམ་འདྲ་འགྲིག་པོ་བཅས་མི་འདུག་རྒྱབ་བཅས་མི་འདུག་དེ་ཡན་ཆད་ཁྱོད་ཚོ་ཞིག་འགྲིག་གི་རེད་འགྲིག་གི་མ་རེད་ཨ། ང་ཞིག་ལབ་ད་འགྲིག་གི་རེད་འགྲིག་གི་མ་རེད། འགྲིག་གི་རེད་འགྲིག་གི་མ་རེད། 允许你跟我谈噻，你还允许上了。 ཡོ་ཡོ་ཡོ། སོ་སོ་ལྟོས་དགའ་རོགས་འགྲིག་ཡག་གི་ཆེད་དུ་དངོས་གནས་འགྲིག་གི་མ་རེད་ས། ཤེས་མ་སོང་ས། ཕྱི་རྒྱལ་མི་ཅིག་འགྲིག་ས། ད་སྐད་དྲང་བཤད་ར་ཡིན་གཅིག་མིན་གཅིག་ཕྱི་རྒྱལ་མི་དགོས་མི་འདུག་ཡིན་གཅིག་མིན་གཅིག་བོད་རིགས་མི་དགོས་མི་འདུག་ད་དངོས་གནས་ཡག་ར་པོ་ཅིག་རྙེད་རོགས་བྱེད། ད་དག་རིང་ཡག་པོ་ཅིག་པུ་ཕ་དངོས་གནས་སྙིང་ཆུང་ཡག་པོ་ཅིག་གང་ཅི་ཐོག་ལ་འཇམ་པོ་ཅིག་ཨ་ཅག་ར་恋综都有呗ས། 韩国个恋综是都有。这是别看了噻，他给我们给我说什么主场？大家是不是想谈恋爱，但是不想聊天那种？哦，我是想聊天，不想谈恋爱。在恋综都有呗噻。太漂亮，抵抗力强，抵抗力强，抵抗力强。这个确实也不是多少。ཨ་ཙི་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 ཨ་ཙི། མོ་རང་ད་དེའི་འདྲེ་ནང་ཞིག་འདུག་དེ་མི་འདུག་ད། འདྲེ་ལོག་རེད། འདྲེ་མི་འདུག་འདྲེ་བསམ་བློ་མི་འདུག་ཨ་ཅག་གཉིས་ཁུ་ཉན་མིན་པས་ས། ད་དེ་རིང་དངོས་གནས་འདིར་ཤ་ཅི་འགྲོ་མི་འགྲོ་དེ། དངོས་གནས་ནམ་རྒྱུན་སྐད་ཆ་བཤད་མ་ཐུབ་ཡ་འདྲ་མེད་པས། མི་མང་པོ་སྐྱོ་ཡིན་ན་ཁོང་ཚོ་འདྲ་བཤད་ན་ཡག་པོ་མ་ར། གཅིག་ནས་ཆ་བཞག་ན་སྤུ་གུ་དང་འདྲ་ལྟ་མཁན་ཡོད་རེད་ལ། གཉིས་ནས་ཆ་བཞག་ན་སྐད་ཆ་དེ་ཚོ་ལས་ད་ལྟ་ཡིན་གཅིག་མིན་གཅིག་སྐད་ཅོར་ཆེན་པོ་རྒྱག་མི་འདུག་ག་ད་ང་ཚོ་ཅི་འགྲོ་མི་འགྲོ་བཤད་རེད་པ། ཅི་འགྲོ་མི་འགྲོ་དང་ཆེ་པོ་འདྲ་འདུག་བཤད། ཨ་ནི་མི་མང་པོ་ལྟ་མཁན་འདུག་གཅིག་ནས་ཆ་བཞག་ན་འདྲ་བཤད་ན་ཡག་པོ་ལས་ཡོད་མ་རེད་ལ། དེ་སྙན་པོ་ལས་ཡོད་མ་རེད་ལ། ཁ་མང་པོ་བྱེད་མཁན་ལས་ཞིབ་འཇུག་བར་པ་ཡང་རྒྱ་རིགས་ཀྱི་རང་ཚོ། ཁེ་བ་མ་རེད། ཁེ་བ་མ་རེད། ང་རུ་གོམ་དུ་ལྷག་མ་ས་ཁེ་བ་མ་རེད། རུ་གོམ་དུ་མ་ལངས་ན་ང་ཁ་སང་བསྡད་ད་དང་ཚུ་གུ་བསྡད་ད་དང་། ང་ཡོང་གི་རེད་པས། ངོ་གཉིས་དངོས་གནས་了解ཡིན། 你的文化性格我都喜欢噻。ང་དགའ་པོ་བྱེད་མཁན་ད་ག་རང་མི་འདུག་ཨ་ནི་སུ་བཙལ་བ་རེད། ཨ་ཅག་ང་སྤུ་གུ་མེད་ང་། ད་ངས་དེ་འདིར་བའི་相亲ལ་想跟我谈恋爱的可以。ང་ད་ག་རོ་དྲིང་དྲིང་ངེ་དུ་གཅིག་ས་གཏམ་ཞུ་ད། 我知道的。叽叽叽叽叽。叽叽叽叽叽。好，我扫，我扫。对对对，སྐལ་བཟང་བསྟན་འཛིན་ད་ཁྱེད་རང་གི་སྐད་ཆ་དེ་ཡག་པོ་བཤད་སོང་རེད་པ། རྗེས་མ་ལས་ཀ་དང་འདྲ་ཕྱིན་ཚར་སོང་ན་ཨ་ནི་འདིའི་ཞོགས་མི་གཡས་གཡོན་མི་ཆ་ཚང་ལ་ཆ་མ་རེད་པས། ཨ་ནི་དམ་དམ་ཀྲུག་ཀྲུག་ལས་བྱས་པ་མ་རེད་རེད་པ། ཡ་བུ་མོ་ང་དང་བུ་མོ་འདྲ་མེད་པས། ཁོང་ཚོ་ང་དང་དགའ་རོགས་ཀྱི་ངའི་འདྲ། ངུ་ཚི་ལ་ཁྱོད་ཚོ་ནི། 就没有女孩子想跟我谈恋爱吗？ ངའི་སེམས་ནང་ལ་བུད་མེད་ཟེར་གྱི་ཡོད་ས། ད་ཚོ་སུམ་ཅུ་ཚང་ཀོ་ཁྱི་ཁུ་ཁྱི། ད་ཡོད་ས་ཤི། ག་རོ་ང་ཚོ་བྲིས་ཤིང་二手རྐྱང་རེད་རེད་ས། 那我割了。 དངོས་གནས་ལགས་སེ་ལགས་སེ་ལགས་སེ། ད་སུམ་ཅུ་ཚང་གཡུག་བཞག་གས་བསྡད་ཚེ། ཉིན་ལོ་གཅིག་གཉིས་ཙམ་གཡུག་བཞག་གས། ང་ད་ལྟ་ཧྲང་ཧའེ་ལ་བསྡད་པ་ར། ཁྱེད་རང་བོད་ལ་བསྡད་ཡོད་ཀྱི་རེད། མེད་མེད་མེད། ང་བུ་ལ་དགའ་པོ་ཡོད། དགའ་པོ་བྱེད་ས་ད་བུ་རེད། བུ་ལ་རེད། བུ་མོ་འདྲ་མེད། བུ་མོ་གཏེར་ས་པོ་འདྲ་རྫིག་པོ་འདྲ་མེད་པས་ཡོང་པ་ཡིན་ནའི་ལས་ད་ལྟ་ཐུག་མ་བྱུང་། དེ་ཆ་དེ་བུ་མོ་གཏེར་ས་པོ་ཞིག་མཐོང་བྱུང་། དངོས་གནས་སྙིང་རྗེ་པོ་རྒྱལ་ཞིག་གཏེར་ས་པོ་ཞིག་ཅེས་དབང་དུ་བྱུང་མྱོང་། ཡིན་ནའི་ལས་མི་སུ་དེ་འདུག་དགའ་རོགས་འདུག་二手ཡིན་ནའི་ག་རེ་ཡིན་ནའི་ག་གེ་མི་འདུག་དེ་དངོས་གནས་二手ཡིན་ནའི་三手ཡིན་ནའི四手ཡིན་ནའི་མི་ཡག་པོ་ཅིག་བྱུང་ན་འགྲིག་པ་རེད། མི五手ཡིན་ནའི་ལས་མི་བཟང་པོ་དྲང་པོ་སྙིང་ཆུང་ཡ་རབས་པོ་ཅིག་ཡོད་ན་འགྲིག་པ་མ་རེད། སྤུ་གུ་ག་འདྲ་ལ་དགའ་བ་ས་གྲང་ཕ་ཆ་ལ་དགའ་ཡིན། སྤུ་གུ་ག་འདྲ་དགའ་བ་ས་སྤུ་གུ་ཨེ། ང་སྤུ་གུ་བུ་འདྲ་དགའ་པོ་ཆེ། ཕ་བུ་མོའི་ཤི་སྐད་སེམས་འདྲ་འདྲ་དངོས་གནས་དགའ་པོ་ཆེ་ང་། ང་ཚོ་མིང་པོ་རེ་ཞིག་སྐད་རྒྱབ་དུས་ལས་སྐད་ཕ་པོ་རེ་ཞིག་དང་ཅིག་སྐད་ཆེན་ཆེན་འདྲ་ག་ཚབ་ཞིག་གཏོང་གི། 对对对，五手应该不是什么好人。ང་སུ་གོ་མ་རེད་པས་ས། ཨ་ཅག་ང་སྐད་ཡིན་གི། 跟姐姐搞拉拉吗？ ང་问题མེད། ངས་ཟེར་ན་དེང་སང་སྤུ་གུ་མང་ཆེ་མེད་པས་ཕོ་ཁྱོ་ག་ཡིན་ཟེར་ལབ་བྱས་ཅིག་སྐྱོ་བོ་ཆིག་མེད་པས་རྟགས་ནང་འགྲོ་ཡི་ཧ་འོས་པས། ད་རྒྱ་གར་ངོས་ནས་བཤད་ན་རྟགས་ནང་འགྲོ་ཡི་སྐྱོ་བོ་འདུག་ག་སྤུ་གུ་བུ་དངོས་གནས་ཕ་ཆུ་ནང་བཞིན་གཤིས་ཀ་འཇམ་པོ་འདྲ་ལ་ང་དགའ་པོ་ཡོད། ང་དགའ་པོ་ཡོད་ཟེར་བས་མ་ཡོང་། འདྲ་ཡག་པོ་ཞིག་མཐོང་གི། སྙིང་ཆུང་འདྲ་ལ། ཨ་ཅག་ང་ཀྲོང་ཀྲོང་ཆེན་པོ་འདྲ་ལ་དགའ་པོ་རེད་བསམ་གི་ས། རེད་ས་ཨ་ཅག་ས་རེད་འདུག་ག་ཆེན་པོ་འདྲ་དགའ་པོ་ཡོད་ལ། འདྲ་ད་ལ་སྐད་བཤད་མྱོང་ཡོད་དེ་སོ་སོ་བས་དེ་རྒྱ་བོ་ཡིན་བསམ་ངེས་ཅི་མེད་པས་ཁོང་ཚོ། ད་དུང་སྤུ་གུ་བུ་འདྲ་ལྟ་ན་ཚོ་འགྲོ་ཡི་མང་ཆེ་འདྲ་ལ་རྒྱ་བོ་དེ་ཞིག་རེད། སྤུ་གུ་བུ་མོ་ཕ་གཙང་མ་འདྲ་དགོས་ཡོད་ས་རེད། ཤོག་གུ་ནང་བཞིན་དཀར་པོ་འདྲ་དགོས་ཡོད་ས་རེད། སྣག་ཚ་དེ་ཚོ་ཡོད་པ་ད་ག་པའི་རྒྱན་འཇོག་རྒྱུ་སོགས་རེད། སྤུ་གུ་ཁ་ཤས་ཤིག་དམར་བ་ན་ཚ་ཁྲག་ཁྲུ་ཆུ་རུ་རུང་། ད་ན་ཚ་འགྲོ་ཡི་ཧྲི་ག་འདྲ་རེད་ས། ད་ན་ཚ་འགྲོ་ཡི་ཟེར་ན་འདྲ་རེད། 男人嘛。 ཕོ་ཁྱོ་ཕོ་ཁྱོ་ག་ཟེར་ཡིན་མེད་པས། ཁྱོད་ཚོ་བུ་མོ་དེ་སྙིང་རྗེ་བུ་མོ་དེ་སྐྱོ་པོ་རེད་ཟེར་ཡིན་རེད། བོད་ག་ནས་རེད་ས། བོད་ལས་ནས་རེད། ཨ་རོ་ད། འོ་འདུག་སེ་རེད། ཁྱེད་རང་ཚོ་སྤུ་གུ་ག་འདྲ་དགའ་པོ་ཡོང་ནས་ང་སྐད་ཆ་དྲང་པོ་ཞིག་བཤད་ན་རིག་ཆོས་ས་ནས་འགྲོ་མ་ས། ངས་བསམ་བློ་ཞིག་བཏང་ཨ་ད། ཨ་ཡོ་མི་འདྲ་ལབ་ན་ཡག་པོ་མ་རེད། ཡིན་ནའི་ལས་མོ་རང་གཤིས་ཀ་ཡག་པོ་རྒྱུག་འདུག་ཡིན་ནའི་ངའི་དགའ་པོ་བྱེད་ས་འདི་འདྲ་སུ། མོ་རང་ཡང་ད་དུང་ཏོག་ཙམ་འུ་རུ་ཚ་ཚི། ཆུ་ཤིག་ཤིག་རེད་བྱས་པ། ད་དུང་འདྲ་དགའ་པོ་བྱེད་ས་ཚ་པོ་འདྲ་སྤུ་གུ་བྱེད་ས་ཚ་པོ་འདྲ་དགའ་རྒྱུ་ཡོད། རུ་མ་ལྕགས་ལུས་ཅན་ཡིན་འདྲ་ལ་ད་དུང་། སྤུ་གུ་བུ་རྩི་ཤིང་ཚ་པོ་འདྲ་དགའ་པོ་ཞེ་དྲག་མེད། སྤུ་གུ་བུ་特别自信的不太喜欢。 རེད་རེད་གོ་ཆོས་ཚང་འདི་འདི་རེད། Jasper, I'm so sorry. I don't make friends with guys. 哦，朋友们，朋友们，可以啊，可以啊，当然可以做朋友。 ཨོ་འདྲ་ག་ཡོད། ཨོ་འདྲ་འདྲ། རྫིག་པོ་ཡོད་ནའི་ལས་སུ་རྫིག་པོ་མི་འདུག་བསམ། ཁ་ཤས་མེད་པས་ཤེལ་སྒོ་ལྟ་དུས་ཁོ་ར་ནས་ཕ་ཆེ་འདི་ཚ་ཚ་ཁ་པོ་ཞིག་མི་འདུག་ག་སོ་སོ་རྩི་ཤིང་ཚ་མདོག་ཁ་པོ་ཆེ། འདྲ་སོ་ང་འདྲ་ག་ཆེ། ང་འདྲ་ག་ཆེ་མེད་འོ་ནས། ཕ་སྙིང་ཆུང་འདྲ་ཞིག་དང་ངོ་ཏིག་ཚ་འགྲོ་ཉེན་སོང་འདྲ་ད་འདྲ་ག་ཆེ་ཡོད། 装逼 འདྲ་ག་ཆེ་མེད། དེ་འདྲ་ས་ཨོ་ཨོ་ཨོ། སྤུ་གུ་རང་མ་ས་རེད་ས་ཨང་ག་འདྲ་ཚོགས་ལ་ངུ་ཅི་ངུ་ག་ང་ཉི་མ་འོ་འདྲ་ཕོ་ཉམས་ཐུབ་འདྲ་དགའ་པོ་ཡོད་དེ་ཡིན་ནའི་ལས་ད་ལྟ་དགའ་མེད། འོ་འདྲ་ཡང་ན་ས་སུམ་འབྲུག་ཚང་རང་ཨ་ཙི་ང་ནི་སྨྱོན་པ་དཀོན་མཆོག་ཨོ་ད་ངས་རང་མཐོང་སོང་། ལགས་སོ་ལགས་སོ་ལགས་སོ། འོ་ཤི་ཉོས་ད་ཡོང་རེད་ཡོང་རེད་རོགས་པ་བྱས་ན་ཡོང་རེད། 又受伤了噻。没有1米7能接受吗？不能接受。长发男的噻，དགའ་པོ་ཡོད། 长发男 དགའ་པོ་ཡོད། 长发男 དགའ་པོ་ཡོད། སྤུ་གུ་བུ་གང་ལྟར་གོས་ལོག་དང་འདྲ། ལན་པོ་ཅིག་གོན་མཁན་དང་སྙིང་རྗེ་པོ་གོན་མཁན་འདྲ་དགའ་པོ་ཡོད། ཨ་ཡ། འུ་གཉིས་ཡོང་རེད་པས་ས། ཡོང་མ་ཡོང་མ། ཡོང་མ་རེད། བསམ་པའི་དོན་གྲུབ་དགོངས་པ་ཁྱོན་ནས་མ་ཚོམ་ཡོང་མ་རེད། ད་འདི་相亲 རེད་པས། ང་གཅིག་གཞན་སང་ཉིན་གནང་དོ་单身 ཡིན་གྱི་མ་རེད། ད་ང་ད་དེ་རིང་མགྱོགས་ལ། སང་ཉིན་གནང་ཧོ་ད་ག་ལ་ཡ། 彭于晏 不够，可以不要彭于晏，不用，སྐད་དྲང་པོ 不用很帅，说实话不用很帅，说实话啊，ད་སྐད་དྲང་པོ་བྱས་བཤད་དགོས། རྫིག་པོ་ཞེ་དྲག་དགོས་མི་འདུག་ད་དངོས་གནས་རང་དངོས་གནས་ཡག་པོ་ལ་སྙིང་རྗེ་བསམ་ས་ཞིག་མེད་པས། མོ་རང་ཡག་པོ་སྐྱོ་འདུག་བསམ་ས་ཞིག་འདྲ་དགའ་པོ་ཡོད། 长发美女 ས་རང་སུ་ཡིན་པ་རང་སུ་ཡིན་པ། 给你私信干爆了 ས། ངས་私信 ཆ་ཚང་ལྟ་ག་བྱེད་ཡོད་སྙིང་རྗེ། ཁ་ཤས་ཀྱིས་བུ་མོ་འདྲ་གི་སྙིང་གཏམ་འདྲ་བཤད་ཡོང་གི་འདུག་ག་私信 ཆ་ཚང་ལྟ་གི་ཡོད། ཆ་ཚང་ལན་རྒྱག་གི་ཡོད། ད་ཁ་ཤས་ཀྱིས་ག་རེ་ཟེར་ཚུར་微信 ཡོང་མཁན་ཡིན་ནའི་ད་དུང་འདྲ་ཟེར་འདུག་ག 你微信给我发一下 ཟེར་ནས་མེད། འུ་གཉིས་ཡོང་གི་རེད་པས་ས། ཡོང་མ་ཡོང་མ་ཡོང་མ། ངས་གནས་ཐོ་ཏུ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 ་ན་ཏུ་ཏུ་ན་ཉོ་བི་བསམ་པའི་དོན་གྲུབ་དང་སྤུ་གུ་འདུག་ས། བསམ་པའི་དོན་གྲུབ། ངས་ད་རེས་སྙིང་གཏམ་ཅིག་བཤད་གོ། ཕྱི་ལོགས་དང་ཚོང་བརྒྱབ་ཚར་བ་ཡོང་འབབ་ཚར། ཚད་ཚར་བ། ཨ་ཅག་ནང་འཇམ་ཐོད་པ་རེ་འདྲ་ཉོས། སྤུ་གུ་ཡིན་ན་སྤུ་གུ་ཤིང་ཏོག་རེ་འདྲ་ཉོས། ལག་པ་སྟོང་པ་ནང་ལ་མ་ལོག་པ་བྱས། ནང་ལ་སྔ་ས་སྔ་ས་ལོག་ཡོང་། ཨ་ཅག་དང་མཉམ་དུ་སྤུ་གུ་དང་མཉམ་དུ་ལྟོ་ཞིམ་པོ་ཅིག་ཟས། ཨེ་འདྲ་བྱས་བྱས་བསྡད། ཨ་ནི་ངའི་ཐད་གཏོང་ལ་ཨེ་འདྲ་ལ་ཅིག་ལོག་དགོས་མ་རེད། ངས་ད་དུང་རང་ད་དུང་དོ་བ་བ་རྗེས་མ་ན་ཚ་དང་ཨེ་འདྲ་ན་ཅིག་བྱས་ན་རྐུབ་གཡོག་རྒྱག་མཁན་ཨ་ཅག་རེད། ངས་རང་གི་འདི་སྨན་ཁང་ཤོག་ལ་ང་མ་རེད། བྱས་ཙང་ང་ཨེ་འདྲ་ལོག་མ་རེད། དེ་ལས་ཨ་ཅག་ཡག་ཅིག་བྱེད་ངོ་། ཡང་ལས་པེན་ཏྲ་ཧ་གོ་ས་གོ་ས། ཡང་བསྟན་འཛིན་སྒྲོལ་མ་ཟེར་རེད་ས་མ་རེད། བསྟན་སྒྲོལ་ཟེར། བསྟན་སྒྲོལ་ཟེར། དགོངས་པ་བདེ་ལེགས། དགོངས་པ་བདེ་ལེགས། ཚང་མས 要这么细节吗？玩滑板有点脏辫，脏辫有点乱的呢，姐姐说可以，可以，他可以，都可以，可以脏辫乱的也可以，不乱的也可以。རོགས་པ་可以交朋友呀。 རོགས་པ་ད་འགྲིག་ཡོད་རེད་དེ། ཁྱེད་རང་ཚོ་སྤུ་གུ་མང་ཆེ་ཁ་ཤས་ཅིག་གིས་རོགས་པ་འགྲིག་གི་ཟེར་ཁ་ཡག་བྱས་མི་བུ་མོ་གསུམ་པོ་དང་འདྲ་བཟོ་འདུག་ཨ། མི་བུ་མོ་གསོག་རོགས་བྱེད་འདུག་ཨ། འདྲ་ཡོང་མ་རེད། ཡོང་མ་ཇོ་ཇོ་ཇོ་ས་འདྲ། 我不可以啊，不可以。我想问你，50怎么过？我擦肩而过，我一笑而过。我昨天就是边直播边过的呀，看到是痛吗？就会直播直播直播，起起起。 闭门思过啊！我闭门思过，我睡着过。他在那边炸边炸的，恰大用吗？难的，胃不太好吧？是。ཁྱད་པར་མ་རེད། ཁྱད་པར་མ་རེད། གཟུགས་པོ་ཐུང་ཐུང་ཁ་ཤས་ཡང་གཟུགས་པོ་ཐུང་ཐུང་ནང་ཅི་ཡོད་མ་རེད། ཁ་ཤས་གཤིས་ཀ་ཡག་པོ་བྱས། དངོས་གནས་སྐད་བཤད་དུས་ད་དེ་ཚོ་སྤྱོད་པ་ཡག་པོ་བྱས། ངའི་ཞོར་ལ་འདྲ་བ་རེད། སྤུ་གུ་ཁ་ཤས་ཨ་མོ་རང་ཐུང་ཐུང་ཡོད་རེད་པས་ལབ་དང་འོང་ཟེར་ལབ་དང་ཨ་ང་སྣང་བ་འདྲ་བཅས་སྤྲད་མི་འཇོག་ཟེར་ཡས་ཞིག་མིན་པས། སོ་སོའི་གཤིས་ཀ་ལས་འགྲོ་གི། ཁ་ཤས་གཤིས་ཀ་ཡག་པོ་དང་འདྲ་བྱས་ན་ཕྱི་རྣམ་པ་དང་འདྲ་དངོས་གནས་བརྗེད་འགྲོ་གི། ང་ནི་འདྲ་ཡིན་སྐད་དྲང་པོ་ཤོད་རང་ང་ཕྱི་རྣམ་པ་རྦད་དེ་འདྲ་ཞེ་དྲག་འདུག་མེད། ད་ངས་ཁྱེད་རང་ཚོ་སྤུ་གུ་རྫིག་པོ་དང་འདྲ་དགའ་པོ་ཡོད་ཟེར་གི་འདུག་ཨ། དེ་དེ་སོགས་རེད། ཡིན་གཅིག་མིན་གཅིག་གཏམ་ཟེར་ན་མི་སུ་ཡིན་ན་སྙིང་རྗེ་པོ་དགའ་བ་རེད། དེ་ཡིན་ནའི་འཚོ་བའི་ནང་ལོགས་ལ་སུ་གཅིག་གིས་ཧ་གོ་མ་རེད། ཁ་ཤས་ཅིག་མདོག་དང་འདྲ་ཞེ་དྲག་མེད་ནའི་ལས་མོ་རང་གི་དངོས་གནས་སྤྱོད་པ་དང་དེ་ཚོ་ཡག་པོ་ཡིན་ན་རང་གི་གདོང་ལ་ཁོ་རང་སྣང་བ་འདྲ་ཞེ་མ་སྐྱིད་པོ་ཞིག་འདུག་བསམ་གི་རེད། མི་དེ་དངོས་གནས། ད་ཡིན་ནའི་ལས་འདྲ་འོ་རེད། ཡང་བས་མདོག་དངོས་གནས་ཞེ་ན་ད་ངས་འདྲ་ལས་འོ་རེད། ངའི་གྲོགས་མོ་ཅིག་འོ་འདྲ་རེད། མདོག་ཞེ་ན་འདིར་ད། མོ་རང་གིས་མི་གཅིག་གི་གདོང་ལ་མེད་པའི་སྐྱོན་ག་རེ་ཡོད་མེད་དེ་ལམ་སང་ཁོ་རང་ལབ་ཐུབ་ཀྱི་རེད། ང་ཡང་ཨ་འདྲ་ཅན་མེད། ང་བསམ་ཚོད་མོ་རང་གི་སྣ་ཁུང་ཆེན་པོ་ཡོད་མེད་དང་ཆུང་ཆུང་ཡོད་མེད་ལས་ཧ་གོ་མེད། ང་མི་ལྟ་དུས་མེད་པའི་སྐད་ཆ་རྐྱང་བཤད་དེ་ཨ་ནི་ཕར་ཚུར་འདྲ་ཁོ་རང་ལྟ་བ་ལ་འདྲ་རེ་མཉམ་སྤྱོད་རེ་བྱེད་བསྡད་ཡོད་ར། ཨ་ཉི་ག་ན་འདྲ་ན་ལོག་དུས་འདྲ་ཟེར་རེད། དེ་གིས་ཁོ་དེ་ག་སྣ་ཁུང་ཆེན་པོ་བྱས་ན་འདུག་ལབ་ན་ཨ། འདུག་ག་ལབ་དང་ཧོ་ཟེར་རེད། མོ་རང་གིས་ལམ་སང་ཧ་གོ་ཡོད་ཟེར་རེད། ག་རེ་ཟེར་ན་མོ་རང་ཕྱི་རྣམ་པ་སྣང་བ་ཞིབ་འཇོག་རེད། ང་ཡང་ཨ་འདྲ་མི་འདུག་ད་ག་ཟེར་མི་འདུག་ད་མི་དོག་ཉོ་ཞིབ་འཇོག་ནི་མི་ཆ་ཚང་གི་ཧ་གོ་གི་རེད་པ། ཨ་མ་བས་བསམ་ཚ་གཞན་པའི་ཨ་འདྲ་སྣང་བ་ཞིབ་འཇོག་མི་འདུག་པེན་ཁྲ་རང་ཆང་ས་ད་རྒྱབ་པའི་ལོ་གཅིག་ཙམ་འགྲོ་གི་འདུག་ཨ་པོ། ཆང་ས་ཨ་ནི། 祝你永远幸福快乐。 འཕན་པོའི་སྐད་ཡིན་ཙང་ཡིན་གྱི་རེད། ཁྱེད་འདུག་ས། ཁྱེད་ཀྱིས་ང་ཏུ་ཏུང་ཤོག་ག་ཤོག་ལ། 身高不重要，看人品，人品大于身高。对，哇，ང་བྱས་ཙང་རང་སྤུ་གུ་ཕྲུ་གུ་རེད་བསམ་བྱུང་། 哇哦，孩子བུ་རེད་བུ་མོ་རེད། ད་དེང་གི་པེན་ཁྲ་ངའི་ཐད་གཏོང་ནང་ལོགས་ལ་ང་ཚོ་བོད་ཡིག་ལ་མེད་པས། ང་ཚོ་བོད་ཡིག་ལ་ལས་བོད་ཡིག་ལ་འདི་བྱེད་མེད་པས། ང་ཚོ་ཕྲུ་གུ་ཡི་གུ་དུས། བོད་ཡིག་ལ་སྤུ་གུ་བྱེད་མེད་པས། མོ་རང་ལས་ལས། ལྷོག་ནས་ཡིན་པས་ས། ལྷོག་ནས་མེད། ཨ་རོ་ད་ང་སོ་ན་ཡོང་གི་ད། 千金噻། ལགས་སེ་ལགས་སེ། སྐྱིད་ལ་སྐྱིད་ལ་བུ་མོ། ལགས་སེ། 祝你和你的家人永远幸幸福福的。在哪里噻？ ཉལ་ཁང་འོག་ལ་ཡོད། ཉལ་ཁང་འོག་ལ། འཇམ་དཔལ་老师 ཨ་ལས་བྱས་ཙང་ང་དེ་གི་མིང་མ་དྲན་ཅེ། དེ་ལ་འཇམ་དཔལ། མོ་རང་དེ་གི་ངའི་ཐད་གཏོང་ན་འདུག་ཨ་མ་བ་135 ཟེར་ཨ། ད་མི་ཡག་པོ་མགྱོགས་ཡོད་ཀྱི་རེད་པ། 135 ཟེར་ན་དེ་རེད་པས། ཀྲུའུ་རུ་རེད་པས། 135 ཟེར་ན་སྒྲོག་ཙེ་དེ་ལས་མཐོ་ཙམ་མེད་རུང་གོ། 135 ཟེར་དུས་ནི་དངོས་གནས་གདོང་རྒྱ་དང་འདྲ་ཞིག་དུས་རང་གི་དེ་ག་རེ་པད་མོའི་ག་ལ་མི་འདུག་ཐིག་མ། པེན་ཁྲ་རང་མངའ་རིས་ལ་ཡོད་ག་བ་ཡོད་ལ། མངའ་རིས་ལ་ཡོད། ཨ་པེན་ཁྲ་རང་ནུབ་ཕྱོགས་ཡོད་པས། རང་ནུབ་ཕྱོགས་ནས་རེད་པ། ཁྱད་པར་མ་རེད། ཁྱད་པར་མ་རེད། 容貌焦虑 ནས་ཁྱད་པར་མ་རེད། མི་ཆ་ཚང་ལོ་སྙིང་རྗེ་པོ་ཡོད་མ། སྐད་ཆ་བཤད་ན་མི་བུ་མོ་སྙིང་རྗེ་དང་སྤུ་གུ་བུ་སྙིང་རྗེ་ཟེར་ཉུང་ཤས་རེད། ཉུང་ཤས། ནུབ་ཕྱོགས་ཡོད་ས་ཡོད་ཡོད་ཡོད། 其实说实话，这个现实生活中长得好看的，男生也好，女生也好，都是少部分。 བྱས་ཙང་། ཁྱད་པར་མ་རེད། ཡིན་གཅིག་མིན་གཅིག་གི་དེ་ཉུང་ཤས་ཀྱི་མི་དེ་བྱུང་མ་རེད། རང་སོ་སོ་སྤྱོད་པ་དང་འདྲ་ཡག་པོ་འགྲོ་རེད། མི་སྙིང་རྗེ་པོ་འདྲ་ཉུང་ཉུང་རེད། རང་ཡིན་གཅིག་མིན་གཅིག་དེ་ན་ཚང་སྐྱོ་གོ་ཁྱད་མ་རེད། རང་སོ་སོ་སྤྱོད་པ་ཡག་པོ་རེད་པ། ནི་མི་ལ་ཡག་པོ་བྱེད་ཐུབ་མཁན་འདྲ་བྱས་ན་འགྲོ་རེད། ད་ཇ་སི་པོ་གི་གར་ས། 你小子最精了，想要看。རེད། ད་ཁོང་ཚོ་དེ་སྐར་མ་45分钟 སྐར་མ་10 དེ་བྱས་ཨ་ནི་སང་ཉིན་དང་ང་སང་ཉིན་ཏོག་ཙམ་འགྲོ་གི། སང་ཉིན་དངོས་གནས་སྔ་ཙམ་མ་ལངས་ན་ཆེ་བ་འཁོར་མ་སོང་། ནམ་རྒྱུན་སྔ་ཙམ་མ་ལངས་ནས་དེ་འོ་ར་མི་དང་འདྲ་ཐུག་ཡག་མ་རེད་པ། དེ་རིང་སང་ཉིན། 主播学习素质长相都是 number one། ཁོ་ཚོ་ངའི་འདི་ད་初中同学 གིས་ང་评价 ཅིག་དོ་ཅིག་ལྟོས་ཨ། ཐུགས་རྗེ་གནང་པིན་ཀྲང་པིན་ཀྲང་། ཐུགས་རྗེ་གནང་ཐུགས་རྗེ་གནང་། 其实长得好看谈恋爱的更容易受伤，很多人只是爱你的脸。 ད་ག་རང་རེད། བྱས་ཙང་ང་སྤུ་གུ་ཅིག་གིས་ང་དགའ་པོ་བྱེད་དུས་རང་སྙིང་རྗེ་པོ་ཡིན་བྱས་དགའ་པོ་བྱེད་ལ་ད་ང་ཏིག་སུ་ཉོབ་ཀྱི། ག་རེ་ཟེར་ན་སྙིང་རྗེ་པོ་ད་ག་རང་མོ་རེད། ང་ལས་སྙིང་རྗེ་ད་ག་རང་མོ་རེད། ཨ་ནི་རང་གིས་མི་གཞན་པ་ལ་དགའ་པོ་མ་བྱས་ག་རེ་གཞན་པ་ལ་མ་ཁྱི་ཚ་རེད་པས། བྱས་ཙང་ང་སྙིང་རྗེ་པོ་ཡོད་བྱས་དགའ་པོ་བྱེད་མཁན་འདི་ཚོ་ལ་འདྲ་ང་འདི་དགའ་པོ་ཞེ་དྲག་མེད། བྱས་ཙང་ང་དགའ་རོགས་ཤིག་བསྒྲིགས་ན་ང་རོགས་པོ་འདྲ་བསྒྲིགས་བྱས་རོགས་པོ་ཕར་ཟླ་བ་གསུམ་ཙམ་ཡང་ན་ལོ་གཅིག་ཙམ་བསྒྲིགས། ཨ་ནི་ཕར་ཚུར་དགའ་པོ་ཡོང་རྒྱུ་འདྲ་ད་ཡོང་པ་མི་ཤེས། ང་ད་ག་ཙམ་ལམ་སང་ངའི་གདོང་ལ་སྙིང་རྗེ་པོ་བལྟས་བྱས་འདྲ་འདྲ་སི་དགའ་པོ་ཡོད་ལབ་ན་ང་ཏིག་སུ་ཉོབ་པ། ད་མི་ཁོ་ར་སུ་རྫིག་པོ་མགྱོགས་ཡོད་ན་མི་ཨོ་ཟེར་བ་ཤེས། ཉུ་ཤ་ཤུ་བསམ་པ། ངའི་ཕྱི་རྣམ་པ་དགའ་པོ་ཡོད་ལབ་ན་ང་ལས་སྙིང་རྗེ་སྟོབས་ན་ད་ག་རང་མོ་རེད། ཨོ་འདྲ་བུ་མོའི་གཟུགས་བྱད་ཡག་པོ་འདུག་ཟེར་མཁན་འདྲ། ཨོ་ད་སྐད་ཆ་དེ་ཚོ་དངོས་གནས་ཟ་རོགས་རང་རེད་ཤག་ཨ་ཡོ། པིན་ཀྲང་ད་བསྡད་ཡོད་པས་ད་ལོ་ཡོད་དེ། ང་བྱས་ཙང་མདུན་ལ་རང་གཉིད་ལམ་རེ་བྱས་བྱས་བཏང་བྱུང་། ང་ཚོ་དེ་དུས་སློབ་འབྲིང་གི་དུས་གཉིད་ཁུག་མེད་པས་རང་ལ་བུ་མོ་ཁ་ཤས་ཀྱིས་ག་རེ་ཟེར་ན་པིན་ཀྲང་ད་ལྟའི་འདི་གི་གང་དེ་འདྲ་རྒྱབ་ནོ་ངའི་སྤྱོད་པ་དང་དེ་གའི་ཆ་ཚང་ཡག་པོ་ཡོད་རེད་ཟེར་ཡིན་མེད། སྤུ་གུ་བུ་མོ་རང་སོ་སོ་ལས་སྤྱོད་པ་ཡག་པོ་སྐྱོ་བ་རེད། མོ་རང་སྤྱོད་པ་ཡག་ཐག་ཆོད་ག་ཆོག་རེད་ཟེར། ང་ཚོ་བུ་མོས་མོ་རང་གཉིད་ཁུག་རེད། མོ་རང་ངོ་ཚ་དགའ་པོ་སྐྱོ་བ་རེད། ར་པིན་ཀྲང་། མི་སྤུ་གུ་བུས་ང་བུ་མོ་གཉིད་ཁུག་ར། པིན་ཀྲང་སྤྱོད་པ་ཡག་པོ་ག་ཚོད་ཡོད་རེད་ཟེར་ན་ང་ཚོ་བུ་མོས་ཕ་པིན་ཀྲང་གཉིད་ཁུག་མེད་པས། བྱས་ཙང་མོ་རང་ལས་སྤྱོད་པ་ཡག་པོ་སྐྱོ་བ་རེད། TO2C། ཨ་ཅག་སོ་ག་རེ་བྱས་རེད་ཟེར། ང་སོ་矫正བྱས་རེད། 粉丝7000不敢想象，对，我要破1万。 ཁོ་རང་ཚོ་ང་དུས་འགོ་ཞིག་གནང་ཤོག་ང་粉丝1000 དེ་བྱེད་ཡིན་ད། 破1万། ཤུགས་རྒྱབ་གནང་ཤོག་ང་རང་ལ་粉丝ལ་ཅིག་ཡོད་ད། བྱས་ཙང་རང་ད་ལྟ་ནང་ལ་ཡོད་ས་ར། རང་ཨ་ཅེ་ཡོད་བྱས་རང་སྤུ་གུ་ཡོད་ས། རང་སྤྱོད་པ་ཡག་པོ་ཡོད་ས་རེད། གཞན་དེང་སང་བུ་མོ་ཆ་ཚང་ལོ་མགོ་མཁྲེགས་པོ་རེད་པ། འདྲ་ལམ་སང་དེ་ཞིག་མ་རེད། བཙལ་མ་རེད། རང་སོ་སྤྱོད་པ་ཡག་པོ་ཡོད་ས་རེད། ཉི་མ་ནས་འོང་ནས་ངོ་ཚ་མིན་པ་ཅིག་གི་སྤུ་གུ་ཡང་ཉམ་ཆུང་ཞོག་རེད། 眼睛亮亮的，好清澈。 ངའི་མིག་清澈ཚབ་འདུག་ཨ་ནི། ད་དེ་རིང་理想型དང་恋爱观དང་འདྲ་རྒྱུ་བཤད་སོང་། 对，我在美国实习。哦，等于对啊，前面也说了一个美国的。姐姐想在美国长期住居吗？长期居住，长期居住吗？是啊，6个月吧，最多最多6个月。 ང་美国གི་ཕར་西部འདྲ་འགྲོ་ཉེ་ཞིག་ན་འདུག་ཁོ་ན་ཚོ་ཧ་གོ་བས། རྒྱ་གར་ཞྭ་མོ་ཞིག་གོན་རྟ་ཞོན་ཉེ་འདྲ་མེད་པས། 美式男孩 འདྲ་འདྲ་ལ་དགའ་པོ་ཞིག་ཡོད་ཡ། ཁོ་ཚོའི་ཕོ་ཉམས་དེ་ཡང་དངོས་གནས་དེར་སོ་རེ་ཞིག་འདུག་ཁོ་ཚོའི་ཕོ་ཉམས་དེ་ཡང་འོ་སོ་རེ་ཞིག་འདུག་ད་དུང་ཁོ་ཚོ་གཤིས་ཀ་ལ་ཡག་པོ་སྐྱོ་བ་རེད། དོར་བྱས་དོར་བྱས་ས། 我觉得人格魅力ཟེར་དེ་མང་ཆེ་自信ཟེར་དེ་རེད་ཤག་མི་སྐྱོ་པོ་ཅིག་འབད་ཤོག་དངོས་གནས་ལམ་སང་མི་སྙིང་རྗེ་自卑ཡིན་མདོག་ཡིན་མདོག་ཁ་པོ་ཞིག་འདུག་ལམ་སང་ཧ་གོ་རེད། 魅力མང་ཆེ来自于对自己的清楚的认知。ཡང་བོར་ཤོག་མ་ཤེས་བྱས་འོག་ལ་མ་སོ་སོ་མ་འབད་མ་འདམ་བྱས་སྐྱིད་དེ་དུས་ད་བུ་མོ་འདི་魅力འདུག་ཟེར་རེད། 我就是这样的，我觉得ང་དངོས་གནས对自己有一个清楚的认知，我知道什么东西我不擅长，我知道什么东西我稍微好一点。以后常来问我，有有有有。 ད་དུང་ཉན་ཉན་མེད་ས་ད་ཀ་ད་དུང་རྐང་པ་དྲུག་འདུག་རྐང་པ་དྲུག་འདུག 异地恋有什么看法？姐姐ས་看法མེད་གལ་མེད། ད་མི་ལ་ལྟ་རྒྱུ་རེད། མི་ཡག་པོ་དང་མི་གཉིས་ཆ་སྤྱོད་པ་ཉན་སྤྱོད་པ་ཡག་པོ་ཡིན་ན་ག་རེ་ཐོག་ལ་ཡིན་ནའི་ལས་འདི་ཡག་པོ་རེད། 异地恋མ་གོ་ཡི་གོ་ལ་ཡིན་ནའི་ལས། ད་མི་གཉིས་ཕར་ཚུར་དོགས་པ་རྐྱང་གིས་ཕར་ཚུར་ཡིད་ཆེས་དང་འདྲ་མེད་ན་མེད་པས་རང་ཞོར་ལ་ཡིན་ནའི་ལས་ཡང་མཉམ་དུ་ཡོང་མ། རེད། 异，对。 མི་རིགས་ནག་པོ་མི་རིགས་དཀར་པོ་ཆ་ཚང་ང་ཚོའི་རིགས་འདྲ་ལ་དགའ་སྐྱོ་ཅིག་རེད། གཡག་འགྲོ་བུ་མོ་སོགས་པ་དེ་ག་ལ་དགའ་པོ་ཞིག་ན་ཅིག་རེད། 姐姐早点休息。 ཡོ་ཡོ་ཡོ། ཨིན་ཀི་ན་སང་ང་ཚོ་ཉལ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 ་ཨ་ཉལ་ཨ་ཉལ་ཨ་ཉལ་ཁུ་ཨ། ད་སྐར་མ་གེ་ཤེ་ང་ཚོ་དེ་ནས། སྐད་བཤད་ར་ད་ནོ་སོ་ན་ཡ་དེ་འཇགས་འགྲོ་གི། ཁོང་ཚོ་ཏོག་ཙམ་ཐད་གཏོང་བྱ་དེ་ཡིན། སྐད་བཤད་བསྡད་པ་ར་ཨ་ནི་ང་སོ་དེ་ན་གི་མི་ངས་ཧ་གོ་མི་འདུག་ཁ་པར་དང་འདྲ་དེ་སློབ་སྦྱོང་དང་འདྲ་དེ་ལྷག་པར་དུ་སློབ་དེབ་འདི་དུས་ན་རྒྱོ་རེ་ཞིག་གི་ཡོང་ནི་སྨྱོ་བ། རྩ་བ་མེད་མ་འོང་། རྩ་བ་མེད། ཕྱི་ལོགས་ལ་ཡོད། རེད་རེད་རེད། ཨ་ཡོ། ཨོ། གྲབས་བྱུང་གྲབས་བྱུང་། 1万公里ཨ་པོ། 1万公里ཟེར་ན་ནི་ག་རེ་རྒྱལ་ཁབ་གཞན་པའི་རེད་ཆོག་རེད། 1万公里有点多了吧？ 肯定可是不懂。吐司不用刷了，不用刷了。 ཨ་རོ་ཝེ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་ཁུར་བྱས་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ལེ་ལགས་སེ་ལགས་སེ། ད་135དེ་རེད་པས། 135དེ་ཡིན་ན་དངོས་གནས་ཚུར་ཡོང་དགོས་ཀྱི་རང་ཐུག་ག་རང་གིས་ཕར་ཐུག་ན་ག་འདྲས་ར། 你都忍了 ད་135བྱས་བྱས་རང་གིས་སྡུག་རུས་བརྒྱབ་པ་རེད། ཨ་མོ་རང་གིས་རང་ལྟ་ག་ཡོང་པ། 赢的赢，是吧？有有有，别和我说话，有有有有。 ང་ག་ལེ་ག་ལེ་པ་ཉག་ན་ལོ་ཉན་ད་ཏག་ཏག་སྐར་མ་2ཙམ་ཞིག་མ་གོ་མ་རེད། སྐར་མ་3ཙམ། རེད་རེད་རེད། ང་ཐུགས་ཁུར་གནང་ཤོག་ཨ་ཁུ་ན་ཚོ། 我初中就觉得你就是学英语的料子，是吧？ ང་དེ་དམའ་རིམ་དམའ་འབྲིང་སློབ་གྲྭ་གོ་དུས་ནས་ཨིན་ཇི་དགའ་པོ་མེད་པས། དགའ་ཞེན་གྱི་ཅིག་མེད་པས། དེ་དུས་དངོས་གནས་ཨིན་ཇི་དགའ་པོ་ཡོད་ལ་ཨིན་ཇི་ཡག་པོ་རེ་བྱེད་འོ་རེད། ཨ་ནི་ཁོང་ཚོ་ད་སྐད་ཆ་བཤད་ལ། སྐར་མ་3འདུག་得偿所愿嘞，ཐུགས་རྗེ་གནང་། ཨ་རི་དེ་གོ་དུས། ཨ་རི་དེ་རེད། ད་ལྟ་ཉིན་གུང་གི་ཆུ་ཚོད་དང་པོ་དང་42རེད། ཨ་རི་དང་ཀྲུང་གོ་ཏག་ཏག་ཆུ་ཚོད་12ཀྱི་ཁྱད་པར་རེད། ང་ཚོའི་དེ་ད་ལྟ་དགོང་དག་ཆུ་ཚོད་2པ་ཟིན་འགྲོ་ཞུ་འདུག་ཨ། ཁོང་ཚོའི་ཕ་གིའི་ཉིན་གུང་གི་ཆུ་ཚོད་2པ་རེད། ཨ་ཅེ་འདི་རེད། 苹果原装གི་དེ། 韩国人，哇哦，135的韩国人。